རྣམ་པ་གཉིས་ཆར་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ། ཨ་ནི་ང་ཚོ་ད་དྲི་བ་དྲིས་ལན་འགོ་བཙུགས་པའི་ ཚོགས་གཙོ་དང་ཚོགས་དྲུང་གཉིས་ལ་དྲི་བ་དྲིས་ལན་ཐོན་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལན་ཚོགས་གཙོ་མཆོག་གིས་གཞོན་ནུ་གི་ཕྱག་ལས་གནང་ཕྱོགས་ལས་འགུལ་ག་རེ་གནང་གི་ཡོད་པ་ཚང་མ་རྒྱས་ཤིང་རྒྱ་ཆེ་བ་གསུངས་སོང་རེད་བ། འདི་དངོས་གནས་ཧ་ལས་པ་གི་གཟི་བརྗིད་ཆེན་པོ་རེད་ཤག་རེད་བ། དེ་ཡིན་ནའི་གཞོན་ནུའི་ལས་ཀ་འདི་ད་ལྟ་ཁོ་རང་མི་མང་གིས་ཡག་པོ་ག་རེ་ཤེས་ཀྱི་ཡོད་མེད་ལས་ཀ་འདི་འགན་འཁྱེར་དགོས་ཡ་ཅིག་ཆགས་ཀྱི་ཡོད། ད་ཚོགས་པ་འདི་གི་རྒྱལ་བ་རིན་པོ་ཆེ་གི་ཚོགས་ཁོངས་བཞག་ས་ཅིག་རེད། མི་མང་ཚོ་གི་བློ་འགེལ་ས་ཅིག་རེད། ཨ་ནི་ཅིག་བཙན་བྱོལ་ནང་ལ་གཞོན་ནུ་དང་བུད་མེད་སོགས་དེ་ཚོ་ད་ཚོགས་པ་ཆེ་ཙམ་འདི་བ་ལ་དེ་བྱེད་དུས་ད་ལས་ཀ་དེ་ལ་རྒྱབ་སྐྱོར་བྱེད་མཁན་ག་ཚོད་ཡོད་མེད་བལྟས་མ་དགོས་པ་ཐོག་ནས་སོ་སོའི་ངོས་ནས་ལས་ཀ་ཧུར་ཐག་པ་ད་བྱས་ཏེ་དེ་གལ་ཆེན་པོ་རེད་ཟེར་ང་རང་ཡིད་ཆེས་ཡོད་རེད་བ། ད་ང་དྲི་བ་ག་རེ་ཟེར་ན་སོ་སོའི་བློ་འཚབ་ཡིན་རེད་བ། དཔེ་ཆ་བཞག་ན་ཊོ་རོན་ཊོ་ལ་ད་བོད་མི་མང་པོ་ཡོད་ད། སྒོར་མོ་ལ་མཁན་ཡོད་རེད། བོད་མི་ག་ཚད་ཡོད་རེད། གཞོན་སྐྱེས་ག་ཚད་རེད། འཚོ་བ་རྒྱག་ཐུབ་རེད་བ། ཡིན་ན་དེ་ཕེབས་ཡ་ན་མི་འདུག་ད་ཁ་ཆེམས་ཡིན་པ་མ་རེད། དེ་བློ་འཚབ་ཅིག་ཆགས་ཡོད་ར། ད་བསོད་ནམས་ལ་ཆ་བཞག་ན་ངས་ངོ་ཤེས་ཡིན། ཁོ་རང་ཚོགས་འདུ་གྲངས་མེད་ཡིན་གནང་ར། ནས་གནང་དུས་དཀའ་ལས་ཁག་ཁོ་རང་ལ་ནས་དཀའ་ལས་དེ་ལ་གདོང་ལེན་བྱེད་ནས་ད་ལྟ་བར་དུ་འགྲོ་བསྡད་ཡོད་ར། ད་འདི་ལས་ལྷག་ག་རྒྱང་རིང་ལ་འགྲོ་ཐུབ་ཡ་དེ་འདི་གལ་ཆེ་རེད་མ་རེད། དེ་ལ་བརྟེན་ནས་ད་དཔེ་དེ་དཔེ་བ་སོང་ཅིག་ན་གཞོན་སྐྱེས་ཅིག་རེད། དཔེར་ན་ཁོ་རང་ཚོགས་གཙོ་རྒྱུན་ལས་གནང་བཞིན་པ་རེད། ད་ཁོ་རང་ནང་བཞིན་གཞོན་སྐྱེས་མང་པོ་ཅིག་ད་ང་ཚོ་གཞོན་ནུ་ནང་ལ་འགན་འཁྱེར་དགོས་ཀྱི་འདུག་དེ་འཁྱེར་ཡག་ལ་དབུས་ནས་ག་རེ་བྱེད་དགོས་འདུག་ས་གནས་ནས་ག་རེ་བྱེད་དགོས། འདི་ལ་ལམ་སྟོན་ཅིག་ག་འདྲས་ཅིག་གནང་ན་ཡག་ག་ཡོད་རེད་ཟེར། འདི་ཨ་ནི་རྒན་གཞོན་བར་གསུམ་གཞོན་ནུ་དེ་ལ་རྒན་གཞོན་བར་གསུམ་ཕོ་གསར་ཕོ་མོ་མེད་པ་གྲྭ་པ་ཨ་ནི་ག་རེ་ཡིན་ནའི་འཛུལ་ཆོག་ཡ་ཅིག་དུས་ག་ལ་འདི་ན་འཛུལ་ཞུགས་ག་བྱེད་ཐུབ། འདི་འདྲས་ཅིག་ལམ་སྟོན་ཅིག་ག་རེ་ཡིན་ན། གཉིས་པ་ག་རེ་ཟེར་ན་ཨ་ནི་ཚོགས་གཙོ་དང་ཟུང་དྲུང་གཉིས་ཨ་རི་ས་གནས་11་ཙམ་ལ་སྐོར་སྐྱོད་ཕེབས་པ་ད་ང་ཚོ་ཊོ་རོན་ཊོ་གནས་སྟངས་འདི་ངས་ཚོགས་གཞོན་ཚོགས་གཙོ་ཚོ་ལ་གསུངས་པ་རེད། ལབ་པ་རེད་ཞུ་རེད། གནས་སྟངས་འདི་ལ་ཆ་འདི་ག་ལ་ཡར་རྒྱས་གཏང་དགོས་རེད། ད་ས་གནས་11་དེ་ལ་འདི་ལས་ཡག་ག་ཡོད་པའི་ང་རང་རེ་བ་ཡོད། ཁ་སང་རྒྱ་གར་ནང་ལ་གཞོན་ནུ་ར་ན་དངོས་གནས་ལྡི་ལི་གཞོན་ནུ་རེད། ག་བ་རེད་ནི་ཧ་ལས་པ་ཡག་པོ་འདུག་དབུས་ནས་ཕྱག་ལས་གོ་སྒྲིག་བྱེད་པར་ས་གནས་ཀྱི་ཧ་ལས་པ་ཞིག་འདུག་ད་ས་གནས་དགུ་དེ་ལ་ཁྱེད་ཚོ་ཕེབས་ནས་གཟིགས་ཚུལ་ག་རེ་བྱུང་སོང་། དངོས་གནས་ཊོ་རོན་ཊོ་ལ་ཡག་ག་འདུག་ག་འདྲ་འདུག་འདི་ཞིག་གསུང་རོགས་གནང་ཞུ། ཐུགས་རྗེ་ཆེ། དེ་རིང་འདིར་ང་ཚོ་ས་གནས་ལ་ཞོགས་པ་སྔ་པོ་འབྱོར་བ་ཡིན། དེ་ས་གནས་གཞོན་ནུའི་གི་འགོ་ཁྲིད་དང་སྤྱི་མཐུན་ཚོགས་པའི་མཐུན་འགྱུར་བྱས་བྱས་ནས་ང་ཚོ་དེ་གཟའ་མཇུག་སློབ་གྲྭ་གང་ཅི་དེ་སློབ་གྲྭ་སྐོར་སྐྱོད་བྱས་ནས་དེ་འདྲའི་ཐོག་ནས་ལས་རིམ་གོ་སྒྲིག་གནང་བ་རེད། ཨིན་ས་གནས་གཞོན་ནུ་ཚོགས་གཙོར་བཀའ་འདྲི་ཞུས་ཡོད། ད་ལྟ་དེ་ཚོགས་ཁང་ཚོགས་ཚན་ལ་སོང་དེ་ངས་བྱས་ཏེ་ཧར་མོ་ནི་ཚོགས་ཁང་། ཚོགས་ཁང་ནང་ལོགས་ནས་དེ་ནང་དེ་རིང་ཚོགས་འདུ་ཚོགས་ས་ཚོགས་ཁང་དེ་ག་རེ་རེད་ག་འདི་རེད་ཞུས་པ་ཡིན། ཧར་མོ་ནི་ཚོགས་ཁང་འདི་རེད་སོང་། དེ་ཆུང་དྲགས་མ་རེད་པས་ཞུས་ཡིན། འདི་ཡང་མ་ཟེར། ཁེ་ན་ཌའི་གི་མི་འབོར་ལ་གཞིགས་པའི་ཚོགས་ཁང་ཆུང་དྲགས་མ་ཟེར་དུས་མ་རེད་པ་ཚོགས་གཙོ་དེ་ཡང་མ་ཞུས་པས། མི་ནས་ང་ཚོ་དེ་ཞབས་བཀྱག་དོན་གཅོད་ཀྱི་ཞུ་དེ་ཅིག་འགྲིག་འདུག་རེད་སོང་། དངོས་སུ་འཛོམས་ཀྱི་འཛོམས་ནས་ད་འདི་རེད་པ་ད། དེ་དུས་ང་ཚོ་གོ་སྒྲིག་བྱེད་མཁན་ཐོག་ནས་ཀྱི་ག་དུས་ཡིན་ནའི་ཀྱི་རེ་བ་ཆེན་པོ་རྒྱག་གི་ཡོད། དཔེར་ན་ཆ་བཞག་ན་ཆབ་སྲིད་ལས་འགུལ་ཞིག་སྤེལ་བ་ཡིན་ནའི་ཨ་ཁ་མི་1000་འཛོམས་མ་ཡོང་། མི་800་འཛོམས་མ་ཡོང་། མི་500་འཛོམས་མ་ཡོང་ཟེར། དངོས་སུ་འཛོམས་ཡོང་དུས་ཙམ་པ་ལ་མཚམས་མཚམས་མི་30 40 མཚམས་མཚམས་མི་100 200 མཚམས་མཚམས་མི་500 ད་ག་ཅི་དེ་འདྲའི་ཐོག་ནས་ཀྱི་ཡོང་ཐུབ་པ་རེད། དེ་དུས་གོ་སྒྲིག་བྱེད་མཁན་གྱི་བསམ་བློ་དང་འཆར་གཞི་ང་ཚོའི་ངོས་ནས་ཀྱི་རེ་བ་དེ་གང་ཐུབ་ཐུབ་ཀྱི་རྒྱ་ཆེན་པོ་བཟོ་ཡ་ཞིག་ང་ཚོས་རེ་བ་ཞུ་གི་ཡོད་དེ། ད་མིན་ན་དངོས་སུ་མཚམས་མཚམས་གནས་སྟངས་དེ་འདྲ་ཆགས་ཡོད་པ་རེད། ད་འདི་སྤྱི་ཡོངས་ཀྱི་ཐོག་ནས་སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་ཀྱི་གང་ཅི་ཉམས་རྒུད་འགྲོ་གི་ཡོད་པ་ཞན་ཆ་ཅིག་ལ་ང་ཚོ་ངོས་འཛིན་ཞིག་ཞུས་ཏེ་ཡོད། ད་རེས་དེ་ཉེ་བའི་ཆར་ལ་བྱས་ན་འདི་ས་གནས་ཁག་ད་དེ་རིང་འདིར་ཊོ་རོན་ཊོ་བརྩིས་པ་ཡིན་ན་ས་གནས་ཁག་12་རེད། འདས་པའི་ལོ་6་གི་བརྒྱུད་རིམ་ནང་ལོགས་ལ་རྒྱ་གར་དང་བལ་ཡུལ་ཁུལ་གྱི་ས་གནས་ད་གཅིག་གཉིས་ཅིག་མ་གཏོགས་ཚང་མ་ནང་བཅར་བ་ཡིན། མང་ཚོགས་ཀྱི་ཐོག་ནས་གནས་སྟངས་ག་རེ་ཡོད་པ་དེ་མང་པོ་ཞིག་རྒྱུས་ལོན་ཞུས་ཡོད། དེ་གི་ཐོག་ནས་ཀྱི་མྱོང་བ་ཚོར་བ་ག་རེ་བྱུང་སོང་ཞུས་པ་ཡིན་ན། ཨོ་དེ་སྔ་ང་རང་ཚོ་མི་ཐོག་རྒན་པ་རྣམ་པ་ཚོའི་གི་སྐུ་རླུང་སྐུ་ལས་སྐྱོན་དང་ཚོར་བ་ཡོད་པ་རེ་ཞིག་བྱས་ནས་ད་ལྟའི་གནས་སྐབས་ལ་འདི་ནི་ཉམས་འགྲོ་གི་འདུག་ཨ་བསམ་པའི་གི་ཚོར་བ་བྱུང་། དྲང་པོ་བཤད་པ་ཡིན་ན། ད་འདི་ནོར་འཁྲུལ་དང་འཐུས་ཤོར་འདི་ང་ཚང་མས་ཡོད། དབུ་ལ་ཕྱག་ལས་གནང་མཁན་ཚང་མས་འགན་རེད། ང་ཚོ་ཡིན་པ་ནས་གཞུང་འབྲེལ་མིན་ཚོགས་པ་ཡིན་ནའི་འགན་འདི་ལ་འགན་ཡོད་རེད། མང་ཚོགས་ཡིན་པ་ནས་འགན་འདི་ལ་འགན་ཡོད་རེད། དྲང་པོ་བཤད་པ་ཡིན་ན། ང་ཚོ་དེ་བོད་ས་ཤོར་བྱས་ནས་མི་ཐོག་དང་པོ་རྣམ་པ་ཚོས་ཀྱི་དགོངས་པ་བཞེས་སྟངས་དེ་ཨོ་ང་ཚོ་འཐབ་རྩོད་བྱེད་བཞིན་ང་ཚོ་དཀའ་ལས་རྒྱབ་བཞིན་ང་ཚོ་དེ་མི་རབས་རྒན་པ་རྣམ་པ་ཚོའི་བཀའ་རྒྱུན་ནང་ལ་ང་ཚོ་བསམ་བློ་གནང་འགྲོ་ཡིན་ད། ང་ཚོ་དེ་མིའི་ལུང་པ་ལ་གཞིས་ཆགས་བྱས་ནས་བསྡད་ཡ་མ་དང་མེད་མེད་དང་ཟེར་བའི་གི་ཚོར་བ་ཆེན་པོ་ཞེ་དྲག་རེད། ད་དེ་རིང་ཁ་སང་ཆ་མཚོན་པ་ཡིན་ན་གང་ཅི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ལོ་60 70་རིང་པོ་ཞེ་དྲག་གལ་མ་རེད། དྲང་པོ་བཤད་པ་ཡིན་ན། མིའི་མི་ཚེ་གཅིག་གི་ནང་ལོགས་ལ་ལོ་60་70་ཙམ་རིང་པོ་མཐོང་ཡོང་དུས་ཙམ་པ་ལ་ཨོ་ད་ང་ཚོ་འབྲེལ་བ་ཞེ་དྲག་ཡོད་ས་མ་རེད། ད་དེ་ནས་དཔེ་དུས་ཡུན་རིང་པོ་འགོར་སོང་། ད་དེ་ལ་འཐབ་རྩོད་རེད་ད་སོ་སོ་སྒེར་གྱི་འཚོ་བ་དེ་གལ་ཆེ་རེད་ཤག་ཟེར་ནས་དེ་འདྲའི་ཐོག་ནས་ཀྱི་གནས་སྟངས་ཆགས་འགྲོ་གི་མེད་ན་བསམ་གྱི་ཚོར་བ་ཡོད། དེ་ཡིན་ཙང་ད་ལྟ་དེ་དྲི་བ་ཕེབས་པ་ནང་བཞིན་འདི་འདྲའི་ཐོག་ནས་ཀྱི་ཉམས་རྒུད་འགྲོ་ཡ་དེ་སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་ཐོག་ནས་ཀྱི་ཉམས་རྒུད་འགྲོ་གི་ཡོད་པ་ཅིག་གསལ་པོ་རེད་ཤག་ཟེར་ཞུ་ཡ་ཡིན། ཁ་སང་ངས་དེ་ས་གནས་ཁག་གཞན་ལ་ལན་འདེབས་ཞུས་པའི་སྐབས་ལ་ཞུས་ཡོད། མཚམས་མཚམས་ང་ཚོ་དེ་ལས་འགུལ་ཆེན་པོ་དེ་འདྲ་སྤེལ་ཡོང་པའི་སྐབས་ལ་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་འདིའི་གནས་ཚུལ་རིགས་དེ་ང་ཚོ་སྙན་སེང་ཞུ་གི་མེད། ལན་དེ་འདྲ་སྤྲད་ཀྱི་མེད། རྒྱུ་མཚན་དེ་ང་ཚོ་བཙན་བྱོལ་རང་དབང་ལུང་པའི་ནང་ལོགས་ལ་མི་ཉུང་ཤས་རེད། དྲང་པོ་བཤད་པ་ཡིན་ན་བོད་མི་གི་བརྒྱ་ཆ་ལ་དཔག་པ་ཡིན་ན་མི་འབུམ་གཅིག་དང་སྟོང་ཕྲག་50་ལབ་པ་ཡིན་ན་གྲངས་འབོར་ཉུང་ཤས་རེད། རྒྱ་ཆེ་ཡ་མང་ང་། མི་འབོར་གྱི་ཐོག་ནས་མང་ང་། དེ་གཞིར་བཞུགས་པའི་གི་བོད་མི་རེད། ང་ཚོ་བཙན་བྱོལ་ནང་གི་གནས་སྟངས་འདི་འདྲས་ཅིག་འཐབ་རྩོད་ཀྱི་ཐོག་ལ་ཉམས་ཀྱི་ཡོད་པ། མི་མང་འདུ་འཛོམས་ཉུང་ཤས་ཡོང་གི་ཡོད་པ་འདི་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོས་ཀྱི་སྙན་ཅོག་ལ་འཁོད་པ་ཡིན་ན། གནས་ཚུལ་འདི་ཁོང་རྣམ་པ་ཚོ་གསན་པ་ཡིན་ན། དེ་ཁོང་རྣམ་པ་ཚོའི་གི་སེམས་ཤུགས་ཆག་ཡ་ལ་ཆག་ཞིག་ཆགས་ས་རེད་བསམ་པའི་གི་བློ་འཚབ་ཡོད། འདིའི་ཐོག་ནས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ལ་བཅར་འདྲི་བྱས་པའི་སྐབས་ལ་ག་དུས་ཡིན་ནའི་ཀྱི་དེ་འདྲའི་ཐོག་ནས་ཀྱི་བཀྲམ་མ་ཤེས་པ། དེ་འདྲའི་ཐོག་ནས་ཀྱི་ང་ཚོ་ཉམས་རྒུད་འགྲོ་གི་ཡོད་པའི་གནས་ཚུལ་འདི་ག་དུས་ཡིན་ནའི་ཀྱི་ཞུ་མ་དགོས་ཡ་ལ་འབད་བརྩོན་བྱེད་ཀྱི་ཡོད། དེ་ཚོ་ད་དེ་རིང་ནས་རྣམ་པ་ཚོ་དྲི་བ་དྲིས་ལན་ཐོག་ནས་ང་ཚོ་ནང་དང་ཐུག་བསྡད་ཡོད་དུས་ཙམ་པ་ལ་སྤྱི་ཡོངས་ཀྱི་ཐོག་ནས་ཀྱི་ཉམས་རྒུད་འགྲོ་གི་ཡོད་པ་དེ་གསལ་པོ་རེད་ཤག་འདིའི་ཐོག་ནས་འགན་དེ་ང་ཚོ་ཚང་མས་འགན་འདུག་ཞུ་ཡ་ཡིན། མང་ཚོགས་ཚང་མས་ཀྱི་སྒྲིག་འཛུགས་ཚང་མས་ཀྱི་ད་ནང་བཞིན་གྱི་གཞུང་འབྲེལ་གཙོས་པའི་གི་ཚང་མས་ཀྱི་དེའི་ཐོག་ལ་ནུས་པ་སྤུངས་བྱས་ཤུགས་རྒྱག་དགོས་དེ་གནད་འགག་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། དེ་དུས་དེ་སྤྱི་ཡོངས་ཀྱི་སྤྱི་ཚོགས་ཁྱོན་ཡོངས་ཀྱི་ང་ཚོ་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་འདུག་ཞེས་ཞུ་ཡ་ཡིན། ད་དེ་ནས་ད་ལྟའི་ས་གནས་གཞོན་ནུ་གི་གནས་བབ་དེ་བྱས་རྗེས་ནས་ད་གཞོན་སྐྱེས་གང་མང་མང་ཅིག་གང་ཅི་ས་གནས་གཞོན་ནུ་གི་སྒྲིག་འཛུགས་ནང་ལོགས་ལ་གཞོན་ནུ་ལྷན་ཚོགས་ཁྱབ་ཁོངས་ཐོག་ནས་ས་གནས་ནང་ལོགས་ལ་ཕེབས་ཐུབ་ཡ་ལ་ག་རེ་ཡོང་དགོས་རེད། གཙོ་བོ་དེ་ང་ཚོ་ག་དུས་མིན་ནས་ཀྱི་ས་གནས་གཞོན་ནུ་ལ་སྐུལ་ལྕག་གནང་གི་ཡོད། གང་ཅི་ས་གནས་གཞོན་ནུ་གི་ལས་དོན་གང་བརྩམས་པ་འདིའི་ནང་ལོགས་ལ་མང་ཚོགས་འདི་ལ་དམིགས་བཀར་བྱས་རྗེས་ནས་གཞོན་སྐྱེས་གང་མང་མང་ཅིག་ང་ཚོ་མཉམ་ཞུགས་གནང་ཐུབ་ཡ་ལ་ལས་རིམ་བརྩམ་དགོས་ཀྱི་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ད་མ་འོངས་པ་འགོ་ཁྲིད་ཟབ་སྦྱོང་གཅིག་བྱང་ཨ་རིའི་ཁུལ་ཡོད་དེ་ཁེ་ན་ཌ་དང་ཨ་རིའི་ཁུལ་ལ་གཅིག་དང་ཡུ་རོབ་ནང་གཅིག་དགོས་ཡ་དེ་ཧ་ལས་གནད་འགག་ཆེན་པོ་རེད་ཤག་ད་ལྟ་བར་དུ་རྒྱ་གར་བལ་ཡུལ་ནང་ལོགས་ལ་ཤུགས་ཆེན་པོ་བྱས་ནས་གནས་ཐུབ་ཡ་གཅིག་དེ་གཞོན་སྐྱེས་མང་པོ་ཅིག་ལ་ང་ཚོས་འགོ་ཁྲིད་ཟབ་སྦྱོང་ཕུལ་བྱས་ནས་དྲག་ཞན་གྱི་ཐོག་ནས་ཀྱི་སྒྲིག་འཛུགས་འདི་དང་འབྲེལ་བ་བསྡད་ཡོད་པ་རེད། ད་ཡིན་པས་ནས་བྱང་ཨ་རིའི་ཁུལ་ལ་འདི་འདྲའི་ཐོག་ནས་ཀྱི་ང་ཚོ་ད་ལྟ་བར་དུ་གོ་སྐབས་བྱུང་ཡོད་མ་རེད། དེ་དུས་ད་ལན་ཉམས་མྱོང་འདི་གཞི་བཞག་ཐོག་ནས་ཀྱི་མ་འོངས་པ་དབུས་སྤྱི་ཁྱབ་རྒྱུན་ལས་ཁང་སུ་ཕེབས་ཀྱི་ཡོད་པས་ནས་ཀྱི་ང་ཚོ་ད་ལན་འདི་ཉམས་མྱོང་འདི་གཞི་བཞག་ཐོག་ནས་ཀྱི་ཚིག་ཐོ་བཀོད་བྱས་ནས་ལས་རིམ་བསྒྲིགས་བྱས་ནས་ཨ་ནི་མ་འོངས་པ་ཡོད་པ་ཅིག་ང་ཚོ་ཞུ་ཡ་ནི་འབད་བརྩོན་བརྒྱ་ཆ་100། ད་དེ་ནས་ནི་ས་གནས་བྱང་ཨ་རིའི་ཁུལ་གྱི་ས་གནས་11་སྐོར་བསྐྱོན་པ་རེད། དེའི་ནང་ལོགས་ནས་ད་གང་ཅི་གནས་བབ་ག་འདྲས་འདུག་ད་ལྟ་དེ་ཁེ་ན་ཌ་ཚགས་ཚུད་དུ་གནས་ག་རེ་འདུག་ཟེར་གསུང་ཡ་དེ་དེ་ས་གནས་ས་གནས་ཀྱི་ཁྱད་པར་རེད་ཤག་ད་ལྟའི་ཉམས་མྱོང་ལ་ས་གནས་ཆུང་བ་ཡོད་སའི་ནང་ལོགས་ལ་ཚགས་ཚུད་མེད་ན་བསམ་པའི་ཚོར་བ་ཞིག་བྱུང་། མི་མང་འཛོམས་ཡ་དེ་འདྲ་ཡིན་པས་ཀྱང་ཆུང་བ་ནང་ལོགས་ལ་གང་ཅི་གང་ཡོད་པ་དེ་འདུ་འཛོམས་གནང་ཡོང་ཡ་འདྲ་བོ་ཅིག་ཚོར་བ་བྱུང་སོང་། དེ་དུས་འཛོམས་ཞུ་ཞུ་དུས་ཙམ་ལ་མང་ཐོག་ནས་འཛོམས་ཡ་ལ་ཆ་ཤས་ལེན་དུས་བསམ་བློ་ལ་ཡག་མེད་ན་བསམ་པའི་ཅིག་ད་རྒྱ་ཆེན་པོ་ཅིག་མང་པོ་ཅིག་རྒྱ་ཆེ་ས་ལ་དཔེར་ན་ཆ་བཞག་ན་ནིའུ་ཡོག་ཡིན་འགྲོ། མི་ནི་སོ་ཊ་ཡིན་འགྲོ། ད་ད་ལྟ་ཊོ་རོན་ཊོ་ཡིན་འགྲོ། མང་པོ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨོ་ཁོ་འགྲོ་གི་ཡོད་སྲིད་རེད། ང་ཚོ་འདི་ངའི་ཚབ་ལ་ཁོ་འགྲོ་སྲིད་རེད། ཨོ་ད་ནམ་རྒྱུན་ཁོ་རང་ཚོ་བཅར་ཏེ་ཁོ་རང་ཚོ་འགྲོ་གི་ཡོད་སྲིད་འདི་འདྲའི་དགོངས་སྲིད་པའི་འཇིག་རྟེན་པ་ལ། དེ་ཙམ་ལ་ས་གནས་གང་ཆུང་ང་སྤྱི་མཐུན་ཚོགས་པ་གི་ཁྱབ་ཁོངས་ལ་ག་ཅི་ས་གནས་ཉུང་བ་ཡོད་ས་དེ་ལ་ད་འདུ་འཛོམས་ཅིག་ཆེ་བ་ཡོད་པ་དང་དེ་འདྲའི་ཚོར་བ་ཅིག་དེ་རིང་ང་ཚོ་དེ་ས་གནས་ཁག་ད་12 11་12་ཆགས་ཡོད་པ་དེའི་བཅར་བའི་ཉམས་མྱོང་དེ་དེ་འདྲའི་བྱུང་ཞེས་ཞུ་ཡོད། ཐུགས་རྗེ་ཆེ། ལས་ཀ་འདི་འདྲ་ཞེ་པོ་བྱས་ནས་དཀའ་ངལ་འཕྲད་ཡོད། དཀའ་ངལ་འདི་འཕྲད་དགོས་རྒྱུ་མཚན་ག་རེ་ཞིག་ལབ་པ་ཡིན་ན། དུས་ཚོད་དང་ཏག་ཏག་མཐུན་བྱས་འགྱུར་བ་མ་བཏང་ཡོད་པ་དུས་ཤིང་། དཔེར་ན་ཆ་བཞག་ན། ངས་ལབ་ཀྱི་ཡོད། དཔེ་སྔོན་མ་ཡིན་ན་གཞོན་ནུ་གི་རྒྱུན་ལས་ཡིན་ན་ཐད་ཀར་ལབ་ས། གཞོན་ནུ་རྒྱུན་ལས་ཚབ་ནས་བོད་གཞུང་གི་ལས་བྱེད་ཅིག་ཡོད། རྒྱ་རི་རིན་པོ་ཆེ་དང་ཚང་མ་དེ་ནས་སླེབས་ཡོད་རེད་བ། སྐབས་དེ་དུས་ལམ་ཁ་འགྲོ་ས་ཡག་པོ་རེད། གང་ཟེར་ན་བོད་གཞུང་གི་རང་བཙན་ལས་ལྟ་སྲོལ་ཡག་པོ་ཡོད་རེད་བ། ད་དེང་སང་བོད་གཞུང་གི་སྲིད་བྱུས་དྲང་པོ་ཞུ་ན་སྲིད་བྱུས་གཞི་བཟུང་མ་ནི་གོ་བརྡ་ཞུ་ཡོད་མ་ནི་ཁྱད་ཡོད་མ་རེད། སྲིད་བྱུས་རང་རང་ཆགས་རེད་བ། དེ་ཡིན་དུས་ད་ལྟའི་དུས་ཚོད་ལ་རྣམ་པ་ཚོས་གཞོན་ནུ་གི་སྒྲིག་གཞི་ག་རེ་འགྱུར་བ་གཏང་དགོས་རེད་ཟེར་ལབ་པ་ཡིན་ན། བཙན་བྱོལ་སྒྲིག་འཛུགས་ནང་ལོགས་ཆབ་སྲིད་ནང་ལ་མཉམ་ཞུགས་བྱས་ཡོད་རེད་བ། ད་འདི་ངས་ཏན་ཏན་བྱེད་དགོས་བསམ་འདུག་བྱེད་དགོས་གལ་ཆེན་པོ་ང་ཚོ་ཁྱེད་ཚོ་ཡག་ཡག་པོ་བྱེད་ཀྱི་འདུག་བ། འདུག་བ། ཕྱི་རྒྱལ་གྱི་རོགས་པ་ནས་དངུལ་ནི་རྐང་བཅད་ཟ་གི་འདུག་བ། བཙོན་ཁང་ནང་ནས་འགྲོ་གི་འདུག་བ། དཀའ་ལས་ནི་རྒྱག་གི་འདུག་བ། འདི་འདྲའི་ཆབ་སྲིད་ཀྱི་གོ་སྒྲིག་ནང་ལ་འགྲོ་ཡས་ཀྱི་ཁྱེད་རང་ཚོའི་སྒྲིག་གཞི་འགྱུར་བ་བཏང་པ་ཡིན་ན། ཏན་ཏན་ལོ་གཞོན་པ་མང་པོ་ཡོད་བསམ་འདུག་ངས་བསམ་པ་དེ། རོ་ལྷག་པར་དུ་ཁེ་ན་ཌ། ད་ངས་ལབ་ཀྱི་ཁྱེད་ཚོ་དབུ་མའི་ལམ་ཡིན་ན་ནི་ཁེ་ན་ཌ་ནི་ཡ་ནི་དེ་ཡ་དེ་ཁ་ས་བོད་ཀྱི་ཁ་ས་དེ་རྒྱ་ནག་ཆ་ཤས་ཆ་ཡ་ན་ད་དེ་ད་ཚོ་ནི་ཞོག་མི་འདུག་ཁེ་ན་ཌ་ཆ་ཤས་ཆ་ནི་དེ་ནི་ཡོད་རེད་བ། དེ་མང་ཚོད་ཡོད་རེད་བ། དེ་བྱེད་ལྟར་བ་ཏན་ཏན་རྣམ་པ་ཚོ་གི་ཡོད་རེད་བསམ། དེ་ངས་བསམ་འཆར་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྙིང་རྗེ་ལགས། ག་ཅེ་སྙིང་རྗེ་ལགས་ཀྱིས་ད་ལྟ་ག་ཅེ་ད་སྒྲིག་འཛུགས་དང་འབྲེལ་བའི་གི་དགོངས་ཚུལ་ཞིག་གསུངས་གནང་བ་རེད། འདི་དང་འབྲེལ་བའི་གི་དེ་ཐུགས་རྗེ་ཆེ་ཞུ་ཡ། ད་ཅི་བ་རྒྱལ་བའི་ཚང་མ་ཐུགས་རྗེ་ཆེ། དབུས་པའི་མཉམ་ཞུགས་གནང་མཁན་ཚང་མ་ལ་ཡང་དགོངས་དག་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་དོན་གྲུབ་ཚེ་རིང་ཞུ་གི་ཡོད། ཊོ་རོན་ཊོ་ལ་ང་ཚོགས་གཙོ་ཟུར་པ་མིན། ང་ཚོགས་གཞོན་ཟུར་པ་རུ་བྱས་པ་ཡིན་ཚུལ། སྤྱིར་བཏང་ང་བལ་ཡུལ་བཀྲ་ཤིས་དཔལ་འཁྱིལ་ནས་ཡིན། ད་ད་ལྟ་སྐབས་སུ་བབ་པ་དེ་ནས་མ་རྣམ་པ་ཚོ་སྐོར་སྐྱོད་ཀྱི་བརྒྱུད་རིམ་གྱི་གནས་བབ་དང་དེ་ཚོ་གསལ་པོ་གསུངས་སོང་། དེ་ད་ག་རང་རེད། གཞན་དབང་སྟབས་བསྟུན་ཤ་སྟག་རེད། ད་གང་ལྟར་དེ་ཚོགས་གཙོ་ཟུང་དྲུང་ཆིབས་བསྒྱུར་གནང་བྱས་ནས་དེ་སྔོན་ལ་ཡང་ང་ཚོ་སྤྱི་ཁྱབ་ཚོགས་གཙོ་དེ་ཕེབས་བྱུང་ཡོད་རེད། ཨ་ནི་དྲུང་ཆེ་ཕེབས་བྱུང་ཡོད་རེད། ང་ཚོའི་རྒྱུན་ལས་སྐབས་སུ་ལ། གང་ལྟར་ཡིན་ན་མིན་ན་ད་ལྟ་མགོན་པོ་ལགས་ད་ཚོགས་གཙོ་གིས་དེ་ནས་མ་གསུང་བཤད་གནང་བའི་བརྒྱུད་རིམ་ནས་ཅིག་ད་སོ་སོ་གི་སེམས་ཀྱི་གཏིང་ནས་ད་བོད་པའི་གི་གནས་ཚུལ་དེ་དཔེ་ཁྲ་ལམ་མེ་དཔེ་སུབ་ཡས་མེད་པ་ཞིག་བྲིས་ནས་མར་གཏམ་བཤད་གནང་གི་འདུག་བསམ་པའི་གི་ཚོར་བ་ཅིག་སླེབས་སོང་བ། དེ་ལ་ཡང་རྗེས་སུ་ཡི་རང་ཞུ་ཡས་ཡིན། ད་ང་རང་ཆ་བཞག་པ་ཡིན་ན་70་ཐམ་པ་ནས་བྱས་ནས་བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཞིག་ཡིན། ད་དེ་འདྲ་ཡང་རེ་བ་རྒྱག་ས་དེ་བོད་གཞོན་ནུ་ལྷན་ཚོགས་ལྷག་པ་གལ་གལ་མེད། ད་དྲང་པོ་བཤད་ཡིན་ན། དེའི་གི་ད་རྒྱབ་ལྗོངས་དུ་ང་ཞུ་མི་དགོས་ཞེས། དེ་ལ་དམིགས་བསལ་གྱི་ད་ཚོར་བ་ཆེན་པོའི་ཐོག་ནས་རྗེས་སུ་ཡི་རང་དང་ཨ་ནི་ད་གཞོན་སྐྱེས་དེ་འདྲ་བྱས་ནས་ལངས་འོང་གི་འདུག་ཡག་པོ་འདུག་ད་འགྲིག་ས་རེད་བསམ་བསམ་གྱི་སྤོབས་པ་ཞིག་སླེབས་ཀྱི་འདུག་དེ་དགའ་ཚོར་ཞུ་གི་ཡིན་རེད་བ། ད་དེ་ནས་ཅིག་ད་བསམ་འཆར་རུ་ཞུས་པ་ཡིན་ན། ད་ལྟ་དེ་ནས་མ་ཚོགས་གཙོ་གིས་དཔྱད་པའི་ཐོག་ནས་གསུངས་སོང་། ད་ལྟ་བོད་གཞོན་ལྷན་ཚོགས་དེ་དབུས་དེ་ད་ལྟ་རྡ་རམ་ས་ལ་ཡོད་རེད་དེ། ད་བོད་པ་འདུག་བྱས་པ་ཡིན་ན་50%་ལྷག་ཙམ་ཞིག་ཕྱིའི་རྒྱལ་ཁབ་ནང་སླེབས་ཚར་རེད། ད་དེ་ནས་མར་བལྟས་སུ་ཅིག་མ་གཟིགས་པ་ཡིན་ན་ཕ་གིའི་རང་ལ་ལྷག་ཕ་གིའི་ལས་འགུལ་དེ་ཚོ་ཧང་སང་ཡང་གནང་གི་འདུག་དེ་དེ་ནས་ཚུར་མང་གཟིགས་བྱས་ནས་ཟབ་སྦྱོང་སྤྲད་ཀྱི་འདུག་ད་ག་འདྲ་གནང་དགོས་འདུག་ག་འདྲ་བཟོ་དགོས། དེང་སང་ད་ང་ཚོ་བཟོ་འགྲོ་དེ་ནི་ད་ཕན་མ་ཐོགས་ཆགས་ཏེ། ཤེས་གོ་སྐབས་ད་དེ་ལུང་པ་མང་པོ་རེད་དོ། ད་ང་ཚོ་ད་ལྟ་དེ་དེང་དུས་ཀྱི་གནས་ཚད་དེ་མེད་པའི་སྐབས་སུ་ལ་ཨ་ནི་སོ་སོ་འགྲོ་ཁོ་ན་འགྲོ་མ་ཡིན་བཟོ་འགྲོ་གནས་དུས་ཨ་ནི་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་བ། དེ་འདྲ་ཡིན་དུས་ད་བོད་གཞོན་ནུ་ལྷན་ཚོགས་ཀྱི་ད་ཅིག་དབུས་སྤྱི་ཁྱབ་རྒྱུན་ལས་10་ཡོད་པའི་ཆ་ནས་ལྔའི་གི་དེ་ནས་ཚུར་ནུབ་ཕྱོགས་རྒྱལ་ཁབ་ཞེས་པ་ལྔའི་ཕ་གིར་ལངས་ཕྱག་ལས་འགྲོ་གནང་ན་ཨ་ནི་དེ་ནས་ཚུར་ཅིག་ཡག་པོ་ལངས་ཀྱི་རེད་བསམ་འདུག་ད་ལྟ་དེ་ནས་ཡང་ཉིན་རྒྱབ་ལ་གསུངས་པ་དེ་ཚོ། ཕལ་ཆེར་ཕལ་ཆེར་བདེན་པ་རེད། འདི་ཡང་ད་ཀུན་སློང་སྤྲད་དགོས་འདུག་བ་ལ། དེ་ནས་ད་ཅིག་ངས་ཅིག་སེམས་ང་ནོར་ཡིན། ང་ཚོ་ད་ལྟ་ཁྱད་པར་དུ་མི་འདུག་སུ་སླེབས་ནས་ད་ལྟ་International Student for Tibet Free Tibet ཟེར་ཡོད་བ། དེ་སྔོན་མ་གི་དམིགས་ཡུལ་འདྲ་བོ་དེ་རྒྱབ་ལྗོངས་དུ་བྱས་པ་ཡིན་ན། རྒྱལ་ཁབ་གཞན་དག་གི་གཞོན་སྐྱེས་སློབ་ཕྲུག་ཚོ་ལ་ཡང་བོད་པའི་མོ་ཊི་ཝེ་ཊི་བྱས་ནས་ཀུན་སློང་སྤྲད་ནས་ཨ་ནི་ཁོང་ཚོ་ཞོགས་པ་བྱས་བོད་པ་ཚོ་ཚང་མ་ད་བོད་པ་རང་གི་ཅིག་གཞོན་ནུའི་ནང་ལ་འགྲོ་དགོས་ཀྱི་ཡོད་པ་བཟོ་འདྲ་ངས་བསམ་བློའི་ནང་བཞག་སྟངས་དེ་འདྲ་དང་གནས་ཚུལ་དུ་དེ་འདྲ་འགྲོ་བཞིན་ཡིན་རེད་བ། ད་ད་ལྟ་ང་ཚོ་ཡིན་ན་SFJ་དེ་ཚོ་དཔེ་ཡག་པོ་འདུག་དེ་ཚོ་ནང་ལ་འགྲོ་དུས་ཡང་ང་ཚོ་སེམས་ཡུལ་ཆགས་དགོས་ཀྱི་འདུག་ད་དེ་ཚོ་ནང་ལ་རྣམ་པ་ཚོ་གིས་ག་འདྲ་བྱས་ནས་ཕར་ཚུར་མཉམ་ལས་གནང་དགོས་ན་ཁོ་གཅིག་པ་རེད་བ། ཤར་ནས་ཡོང་ན་རང་བཙན་རེད། ནུབ་ནས་ཡོང་ན་རང་བཙན་རེད། རང་བཙན་དེ་བརླག་མེད་ན་སུས་བྱས་ནས་འགྲིག་གི་རེད་བ། དེ་འདྲ་ཡིན་དུས་དེ་འདྲ་འགྲོ་བྱས་ན་ད་ཡག་པོ་འདུག་ད་གང་ལྟར་དེ་ནས་སུ་དམིགས་བསལ་འགན་བཞེས་དགོས་འདུག་ད་ཡང་མང་པོ་ཞིག་ངས་ཆབ་སྲིད་མཁས་པ་ཟེར་ཡོད། ད་ཚོགས་མི་དགུང་ལོ་བགྲེས་པ་རེད་བ། ད་ལྟ་སྤྱི་ཁོག་ནས་70་ཟིན་ཞིག་ནས་70་ཟིན་ལ་ངས་ཐོག་མ་ཐུགས་རྗེ་ཆེ་ཞེས་ཞུ་ཡིན། གང་ཅི་འདི་རེད་ཤག་ང་ཚོ་ད་ལྟ་དེ་སྤྱི་ཡོངས་ཐོག་ནས་ཚོགས་འདུ་བྱེད་པ་ནང་ལོགས་རེད། ད་རེས་ད་ལྟ་དེའི་ཚོགས་འདུ་ང་ཚོ་དེ་མ་ཚོགས་གོང་ལ་དེ་ལ་ཡོད་པའི་གི་དམངས་གཙོ་དོན་གཉེར་བ་དང་ད་ནང་བཞིན་རྒྱ་རིགས་དེ་བཞིན་ད་ལྟ་དེ་ལ་སོ་སོ་ནང་གསང་བ་མཉམ་བྱས་ནས་དེ་ཆུ་ཚོད་1་ཚོགས་འདུ་ཚོགས་ཡོད། ཁོང་ཚོའི་ནང་ལོགས་ནས་རྒྱ་རིགས་དམངས་གཙོ་དོན་གཉེར་བ་ཡིན་པའི་ནས་འདྲ་འདུག་ད་ནང་བཞིན་གྱི་རྒྱ་རིགས་གཞོན་སྐྱེས་ཁག་ཅིག་ག་རེ་གསུངས་སོང་ཞུས་པ་ཡིན་ན། ཁྱེད་རང་ཚོ་བོད་པའི་སྤྱི་ཚོགས་ཁོ་མི་ནི་ཊི་ཁོ་ན་དཔེ་ཅིག་ཚགས་ཚུད་པོ་དཔེ་ཝའི་བྷི་རེན་ཊི་རེད་ཤག་ད་འདི་ང་ཚོ་གང་ཅི་རྒྱ་ནག་དམངས་གཙོ་དོན་གཉེར་བ་ཡིན་པའི་ནས་འདྲ་འདུག་ད་ནང་བཞིན་གྱི་ལས་འགུལ་བ་གཞན་ཡིན་ནས་མིག་དཔེ་ལྟ་ས་རེད་ཤག་ཅེས་གསུངས་སོང་། འདི་དང་གསལ་པོ་ཅིག་ཞུས་ཡོད། གཙོ་བོ་འདི་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། གཉིས་པ་འདི་ང་ཚོ་མི་ཐོག་རྒན་པ་ཚོས་ཀྱི་སྐུ་ལས་བརྒྱབ་ཅིག་རེད། མི་ཐོག་རྒན་པ་ཚོས་ཀྱི་སེམས་ཤུགས་དྲན་ནས་གང་ཅིའི་ལྷག་བསམ་འཁྱེར་བྱས་ནས་ལས་དོན་བྱེད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ང་ཚོ་ཚགས་ཚུད་པོ་ཡོད་ཞེས་ཞུས་པ་ཡིན། གཞོན་ལྷན་ཚོགས་དེ་ཚོ་ཡིན་པའི་དཔེ་ལས་ཀྱི་དགུང་ལོ་བགྲེས་པ་ཚོགས་མི་བགྲེས་པ་ཐུགས་མྱོང་ཡོད་དེ་ཚོ་ག་དུས་ཡིན་པའི་ལས་ཀྱི་མཇལ་ཡོང་དུས་ཙམ་པ་ལ་སྤོབས་པ་སྐྱེ་གི་འདུག་དེ་དུས་ད་དེ་དུར་སི་ལ་དབུས་པའི་གི་དགུང་ལོ་བགྲེས་པ་ཚང་མ་ལོ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ཞུ་ཡིན། ད་དེ་ནས་ད་ལྟའི་དགོངས་ཚུལ་འདིའི་ནང་ལ་ཡང་ཅིག་གནད་དོན་བྱས་ནས་ཁ་གསལ་ཞུ་དགོས་ཅིག་འདི་ད་གང་ཅི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་གནད་དོན་ཆ་མཚོན་པའི་སྦས་ནས་ད་ལྟའི་ཆ་ལ་ང་ཚོའི་སྦས་ནས་ཀྱི་སྤོབས་པ་སྐྱེ་རྒྱུ་དྲང་པོ་བཤད་པ་ཡིན་ན་བོད་རིགས་གཞོན་སྐྱེས་ཀྱི་ཐོག་ནས་ཀྱི་སྣེ་ཁྲིད་བྱས་ནས་ཆབ་སྲིད་ཀྱི་ལས་འགུལ་ཚགས་ཚུད་པོ་སྤེལ་ཐུབ་ཡ། མཉམ་འབྲེལ་གྱི་ཐོག་ནས་ཀྱི་ང་ཚོ་ལས་འགུལ་མང་པོ་སྤེལ་གྱི་ཡོད། འཐབ་རྩོད་ཀྱི་ཐོག་ནས་ཀྱི་གལ་ཆེ་ཞུ་དགོས་ཡོད་ན་བོད་གཞོན་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱལ་སྤྱིའི་གི་ལས་ཁུངས་ད་ལྟ་དེ་ཁོ་རང་ཚོ་HQ་ནིའུ་ཡོག་ལ་ཡོད་པ་དང་ང་ཚོ་ཟུང་འབྲེལ་བྱས་ཀྱི་ནས་མཉམ་རུབ་ཐོག་ནས་ཀྱི་ལས་འགུལ་ག་རེ་སྤེལ་ཐུབ་འདུག་ཡང་གཅིག་གིས་ཕན་ཚུན་གཉིས་ཀ་ལ་མཐུན་འགྱུར་ག་རེ་བྱེད་ཐུབ་འདུག་རང་བཙན་སློབ་ཕྲུག་ཚོགས་པའི་ཁེ་ལས་ཞིག་ཡོད་པ་ཡིན་ན་དེའི་གི་གཞོན་ནུའི་ལས་དོན་ཐོག་ནས་ཀྱི་ཐུགས་ཕན་གསོ་ཐུབ་ཡོད་པ་ཡིན་ན་ཕར་འབྲེལ་བ་བྱས། ཡང་ཁོང་རྣམ་པ་ཚོའི་ཐོག་ནས་ཀྱི་ང་ཚོའི་འབྲེལ་བ་དང་གང་ཅི་ང་ཚོའི་ས་གནས་ཀྱི་གནས་བབ་ཐོག་ནས་ཡོང་གི་ཡོད་པ་ཡིན་ན་ཕྱོགས་གཉིས་ཀ་ནས་བཤད་བཞིན་ནས་དེ་འདྲའི་ཐོག་ནས་ཀྱི་ང་ཚོ་ལས་དོན་བརྩམས་ཏེ་བརྩམས་མུས་ཡིན། འདིའི་གི་ཐོག་ནས་གང་ཅི་ང་ཚོ་ལ་ག་དུས་ཡིན་པའི་ནས་ཀྱི་འདི་འདྲའི་ཐོག་ནས་ཀྱི་ཚགས་ཚུད་པོའི་གི་ཚོགས་པ་ཡག་པོ་ཡོད་པ་ཡིན་ན་གང་མང་ཡོད་མེད་ཀྱི་ཡག་ཤོས་རེད། ད་གང་ཅི་ཕན་ཐོགས་ཡ་མེད་པ་བྱས་བྱས་སྤྱི་ཚོགས་དཀྲུགས་དེ་ཡ་ད་ག་ནང་བཞིན་གྱི་མང་ཚོགས་ཀྱི་གཅིག་སྒྲིལ་ལ་གནོད་དེ་ཡ་ ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་ལས་དོན་ལ་བརྡབ་གསིག་བཏང་བསྡད་ཀྱི་ཡོད་པ་ཡིན་ན་གཅིག་ཡིན་ན་སྐད་མར་གྲགས། དེ་ཚོ་དེ་འདྲའི་དགོངས་པ་བཞག་བྱས་ནས་ང་ཚོ་སློབ་ཕྲུག་ཚོགས་པའི་ལས་དོན་དེ་བྱས་བྱས་ནས་ད་ལྟའི་མི་རིགས་ཀྱིས་ང་ཚོ་ལས་དོན་མང་པོ་ཅིག་རྩ་འཛུགས་བྱས་ནས་གནང་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། ད་ལྟ་དེ་ས་གནས་ཀྱི་ཚོགས་མི་ཚོས་ཞོར་དུ་འབྲེལ་བའི་དགོངས་ཚུལ་ཡག་པོ་ཞིག་གསུངས་གནང་སོང་། དེ་ཡིན་དུས་དེ་ཡང་ས་གནས་ཀྱི་ཐོག་ནས་ཀྱི་རེད་བ། ཚོགས་གཙོ་དབུས་པའི་རྒྱུན་ལས་ཚང་མས་ཀྱི་དགོངས་པ་བཞག་བྱས་ནས་ས་གནས་ཚོགས་མི་ད་ལྟ་ཡོད་པ་ད་ཅི་ང་ཚོ་དེ་གོ་བསྡུར་བྱས་པའི་སྐབས་ལ་ཚོགས་མི་ད་ལྟ་130་ལྷག་ད་ལྟ་ཡོད་པའི་གནས་སྟངས་ཅིག་ཤར། འདི་ཚང་མ་ལ་ལོ་ལོ་ཅིག་འབྲེལ་བ་བྱས་བྱས་ནས་སྔོན་མ་ང་ཚོ་དབུས་ད་ལྟ་དེ་རྡ་རམ་ས་ལ་ཡོད་བསྡད་པའི་སྐབས་ལ། རྒྱ་གར་དང་བལ་ཡུལ་འདི་ག་ལ་འབྲུག་ནང་ལ་ས་གནས་མང་པོ་ཡོད་པའི་སྐབས་ལ་མི་རེ་རེ་གྲོང་རེ་ལ་ས་གནས་གཞོན་ནུའི་རྒྱུན་ལས་འགྲོ་བྱས་ནས་ཚོགས་མི་ད་ག་ཅིག་ལོ་ནས་ལོ་ཚོགས་མི་བསྡུས་བྱས་ནས་འདི་གི་དུས་བབ་ཀྱི་དབུས་ལ་ཡར་ཕུལ་ཡོང་དགོས་རེད། དེ་དུས་ད་ལྟའི་གནས་སྐབས་ལ་དེ་འདྲའི་ཐོག་ནས་མི་རེ་རེ་མགོ་ལ་མགོ་རྡུང་དགོས་མེད་པའི་མེད་ནས་ཀྱི་གློག་འཕྲིན་ཨི་མེལ་བརྒྱུད་ནས་འབྲེལ་བ་བྱས་པའི་མེད་ནས་ལག་ཐོག་ཁ་པར་བརྒྱུད་ནས་ཁ་པར་བཏང་པའི་མེད་ནས་ཊེག་སི་མེ་སེ་ཇི་གནང་པའི་མེད་ནས་ག་རེ་ནས་ཀྱི་ཐབས་ལམ་བདེ་པོ་ཡོད་མེད་པ་འདི་འདྲའི་ཐོག་ནས་ངེས་པར་གནང་རོགས་ཞེས་ཟེར་ཞུ་ཡ་ཕུལ་ཞེས། ད་ཐོག་མ་དེ་དབུས་ཚོགས་གཙོ་དྲུང་ཆེ་དེ་ཆིབས་བསྒྱུར་གནང་བ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ཕུན་ཚོགས་ཚེ་རིང་ཡིན། ཨ་ནི་དྲི་བ་ཟེར་ན་ད་ཅིག་བསམ་འཆར་ཁ་ཤས་ཤིག་ཕུལ་ཡས་རུ་ཆ་ཤས་ཤིག་ཡོད། ད་འདི་སོ་སོ་ཉམས་མྱོང་དང་བ་ས་ཆ་དང་བརྟེན་ནས། འདི་བྱེད་དུས་ད་ང་ཚོ་ང་རང་ལོ་ཆ་བཞག་ན་སྔོན་མ་བལ་ཡུལ་ནས་བྱས་ད་གཞི་རིམ་སློབ་གྲྭ་ཐོན་པ་ནས་བྱས་ད་བོད་གཞོན་ནུ་ཚོགས་ཀྱི་ཅིག་ད་ལྟ་ལྟ་བ་དང་ཅིག་དེ་འདྲ་བྱེད་རོགས་ལངས་ཕྱོགས་དེ་ཟིན་བསྡད་མཁན་ཅིག་ཡིན། ད་ལྟ་ཡང་དམིགས་བསལ་ས་ཆ་འགྱུར་བ་ཕྱིན་སོང་རྗེས་ལོ་ད་འགྱུར་བ་འགྲོ་སྟེ་ཡིན་ན་དེ་ལ་དམིགས་བསལ་གྱི་འགྱུར་བ་དེ་འདྲ་གལ་པོ་ཞིག་བཏང་དགོས་ཡ་མཐོང་གི་མི་འདུག་ལ། དེ་ཅིག་ད་སེམས་ནས་བསྡད་མཁན་ཅིག་ཡིན་ཞུ་ཡ་ཡིན་རེད་བ། ད་ཡིན་ན་ས་ཆ་ས་ཆ་ལ་ཁྱད་པར་འགྲོ་གི་འདུག་ག་རེ་ཟེར་ན་དཔེར་ན་ང་ཚོ་བལ་ཡུལ་ལ་དེ་འདྲ་བྱེད་ཀྱི་ཡོད་ལབ་ནས་དེ་ཁེ་ན་ཌ་ལ་བྱེད་ཡ་དང་། ཨ་ནི་རྒྱ་གར་ལ་དེ་འདྲ་བྱེད་ཀྱི་ཡོད་ཟེར་ནས་ཨ་རི་ལ་བྱེད་ཡ་དེ་ཏག་ཏག་ཏག་བསྡད་ཀྱི་མི་འདུག་ང་རང་གི་ཉམས་མྱོང་ལ། དེ་བྱེད་དུས་ད་ལྟ་ཚོགས་གཙོ་ག་གིས་གསུངས་སོང་། ད་ལྟ་ཅིག་བྱང་ཨ་རི་ལ་ཟབ་སྦྱོང་གནང་ཡ་ཟེར་ཞོར་བ་དེ་ཚོ་ཡག་པོ་མཐོང་སོང་བ། དེ་ཡག་པོ་ཞེ་དྲག་འདུག་ཨ་ནི་ཟབ་སྦྱོང་གནང་ཨ་ནི་ད་ག་ནང་བཞིན་ཀོན་ཕ་རེན་སི་འདྲ་བོ་དེ་འདྲའི་རེད་བ། དེ་འདྲ་བྱས་པ་ཡིན་ན་ནི་གཞོན་སྐྱེས་ཚོ་ལས་རེད་བ། དེ་ཡག་པོ་ཡོང་གི་རེད་བསམ་གྱི་འདུག་རེད་བ། ད་ང་ཚོ་ཅིག་རྩེད་མོ་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་རྩེད་འགྲན་འགྲན་བསྡུར་བྱེད་ཡ་དེ་ཚོ་ད་ང་ཚོ་དར་སྲོལ་ཆེན་པོ་རེད་བ། ད་ལྟ་ནིའུ་ཡོག་ཟེར་ཡ་དང་ད་ཡུ་རོབ་དང་དེ་ཚོ་དེ་འདྲའི་ཐོག་ནས་ཅིག་གཞོན་སྐྱེས་དེ་ཚོ་འདི་ཚུར་ཨ་ཊེག་ཊིབ་ཆགས་ཡ་དང་། ཨ་ནི་རྩེད་མོ་གི་ལམ་ནས་དེ་འདྲ་བྱེད་ཡ་དང་། ཨ་ནི་མེམ་བར་ཅིག་བཟོས་པ་ཡིན་ན་ཅིག་ད་མེམ་བར་བྱས་པ་ཡིན་ན་ཨ་ནི་མེམ་བར་བྱས་ཚར་བའི་རྗེས་ལ་ཨ་ནི་ང་ཕ་གིར་རྩེད་མོ་རྩེ་གར་འགྲོ་ཡའི་གོ་སྐབས་ཅིག་ཡོད་བསམ་ཡ་ཞིག་ཡོད་རེད་བ། ཀོན་ཕ་རེན་སི་ལ་འགྲོ་ཡ་ཞིག་ཡོད། ཊི་ཆར་ཕ་གིར་ཊེ་ནིང་ལ་འགྲོ་ཡ་ཞིག་ཡོད་བསམ་ཡ་ཞིག་ཡོད་རེད་བ། མེམ་བར་དེ་འདྲ་ཞིག་ནས་འདི་འདྲ་བྱས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་མེམ་བར་དེ་བསྡུས་གནང་བྱས་ཨ་ནི་དེ་ག་རེ་ཟེར་ན་ད་དེ་ང་རང་གི་ཚོར་བ་ལ་རེད་བ། སྔོན་མ་དང་པོ་ཅིག་ད་གལ་ཅིག་འཁེལ་བ་རེད། དེ་ནི་མ་ངས་གལ་འཁེལ་མེད། ག་རེ་ཟེར་ན་འཁེལ་ཐུབ་མ་སོང་རེད་བ། དྲང་པོ་ཞུས་ན་ག་རེ་ཟེར་ན་དེའི་ས་ཆ་ཐོག་ནས་འགྲིག་གི་མི་འདུག་སྔོན་མ་ད་ང་ཚོ་དེ་ལ་སླེབས་ཚར་དུས་ད་ཅིག་ག་ཚོད་རེད། མང་པོ་ཅིག་འདི་ད་མང་པོ་ཅིག་བཅར་དགོས་ཀྱི་ཡོད་རེད། ཨ་ནི་ད་གང་སོ་ཆབ་སྲིད་ཚོགས་པ་མང་པོ་ཅིག་འབྲེལ་བ་བྱེད་དགོས་དུས་རེད་བ། ཁོ་རང་ཚོ་ད་སི་པི་ཀར་གྱི་སྐད་བཏང་དུས་ད་སུ་ལ་སྐད་ཆ་བཤད་དགོས། ཡུཐ་ལ་སྐད་ཆ་བཤད་དགོས་རེད་པས་ཟེར་གྱི་འདུག་ཁོ་ཚོས། ཟེར་དུས་ད་ཡུཐ་ཊི་བེ་ཊན་ཡུཐ་ཀོང་རེ་སི་ལབ་དུས་ཡུཐ་བརྩི་གི་འདུག་ཨ་ཁོ་ཚོས། ཡུཐ་བརྩི་དུས་ཨ་ནི་ཅིག་ང་ཚོ་ད་ད་ལྟ་དཔེར་ན་ས་གནས་བསོད་ནམས་སྒྲོལ་མ་ཡིན་ན་དངོས་གནས་འདི་སྔོན་ལ་ངག་དབང་བསྟན་འཛིན་ལོ་ཆུང་ཆུང་རང་རེད། ང་རང་འདི་འདྲའི་ལ་དཔེ་གཞོན་སྐྱེས་ཚོ་ད་བྱེད་དགོས་རེད་ཟེར་དེ་ག་རང་ཡིན། ད་ད་ལྟ་པི་ཡང་ད་ལྟ་གསར་པ་པི་ཡང་རེད་བ། ང་ཚོ་དངོས་གནས་དྲང་གནས་དཔེ་སེམས་ཤུགས་ད་གཞོན་སྐྱེས་རང་ད་ཁོ་རང་ཚོ་རང་ལ་རེད་བ། ཟབ་སྦྱོང་དེ་ཚོ་དཔེ་ཡག་པོ་འདུག་དེ་ནས་ཨ་ནི་རྩེད་མོ་དང་འབྲེལ་བ་ཐོག་ནས་རང་ཊུར་ན་མེན་ཊི་དཔའ་བོ་ཐུབ་བསྟན་མེ་མོ་རི་ཡལ་སྔོན་མ་ང་ཚོ་བཙུགས་ཡ་ད་བཙུགས་རེད་བ། ད་འདི་མུ་མཐུད་འགྲོ་ཐུབ་ཡོད་མ་རེད། དེ་འདྲའི་ད་ནིའུ་ཡོག་དང་ང་ཚོ་ད་ཨ་རི་དང་ཅིག་ཡུ་རོབ་དང་དེ་འདྲ་བྱས་བྱས་ཊུར་ན་མེན་ཊི་དང་ཀོན་ཕ་རེན་སི་ཨ་ནི་ཟབ་སྦྱོང་དེ་འདྲའི་ཐོག་ནས་རང་འགྲོ་ན་དེ་ཡག་པོ་ཡོང་། མེམ་བར་ཅིག་མེམ་བར་དེ་ཚོ་གང་ཞིག་ནས་མེམ་བར་སྤྲད་ཀྱི་ཡོད་རེད་ལབ་པ་ཡིན་ན་ཁོ་ཅིག་ཕ་གིའི་ཀོན་ཕ་རེན་སི་ལ་འགྲོ་ཡས་བྱས་ཡོད་རེད་བ། རྗེས་མ་ལི་ཌར་ཤིབ་ཊེ་ནིང་དང་པོར་འགྲོ་ཡིན། གཉིས་པར་འགྲོ་ཡིན། གསུམ་པར་འགྲོ་ཡིན་ཟེར་མཁན་ཞིག་ཆགས་ཀྱི་རེད་བ། འོ་དེ་འདྲ་ཞིག་དགོངས་སུ་ར། ལགས་སོ། འདི་རང་ཡིན། དེ་རང་ཐུགས་རྗེ་ཆེ། ལས་བྱེད་དང་གི་རྒྱུན་ལས་ཟུར་པ་རུ་ཆགས་ཏེ། ཨ་ནི་ངའི་དྲི་བ་དེ་གཉིས་ཡོད། དེ་སྐར་མ་གཅིག་ནང་མགྱོགས་པོ་དང་པོ་ཞུ་ཞིང་། ད་ལྟ་ངའི་དྲི་བ་དང་པོ་དེ་ང་ཚོ་བོད་གཞོན་ལྷན་ཚོགས་ཀྱི་རང་ལུས་མེར་སྲེག་གི་གྲངས་འབོར་ཞུས་པ་དེ་157་གསུངས་འདུག་དོ། ནི་ང་ཚོ་ད་ལྟ་བཀའ་ཤག་དང་ད་ལྟ་གངས་ལྗོངས་ཆོས་ལྡན་གླིང་གི་ནས་རེད། དེ་160་ཆགས་འདུག་རེད་གསུངས་རེད་འདི། ད་འདི་གྲངས་འབོར་འདི་ང་ད་སྔོན་མ་ནས་བསམ་ཚུལ་མང་པོ་ཞིག་འདི་སླེབས་ཀྱི་ཡོད། ངས་སྔོན་མ་སྐད་ཆ་ཞིག་བྱུང་སོང་། ད་འདི་ ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བསམ་བློ་བཏང་སྟངས་གཅིག་དེ་ནུས་པ་མཉམ་སྤུངས་དེ་རེད། འདི་ང་ཚོ་ད་ལྟ་དཔལ་ལྡན་སྲིད་སྐྱོང་ཡིན་ནའི་རེད། བཀའ་ཤག་མཉམ་པོ་གྲོས་བསྡུར་འདྲ་བོ་ཞིག་བྱས་ནས། རང་ལུས་མེར་སྲེག་གི་གྲངས་འབོར་དེ་གཅིག་སླེབས་ཐུབ་ཡ་ཞིག་ཡོང་གི་རེད་ཡོང་གི་མ་རེད་དྲི་བ་ཅིག་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ད་ལྟ་ང་ཚོ་ལོ་བི་ད་ལྟ་ཞུ་གཏུག་རྒྱག་ག་འགྲོ་དུས་ས་གནས་གཞོན་ནུ་གི་གྲངས་འབོར་ཞིག་འཁྱེར་འགྲོ་གི་རེད། ཡང་བཀའ་ཤག་གི་གྲངས་འབོར་ཞིག་འཁྱེར་འགྲོ་གི་རེད། མཚམས་མཚམས་དྲི་བ་ཚུར་དྲིས་ཡོང་དུས་སྐབས་སུ་ཨོ་འདི་གྲངས་འབོར་འདི་རང་ལུས་མེར་སྲེག་གི་གྲངས་འབོར་གཅིག་57་གཅིག་167་རེད་ལབ་དུས་སྐབས་སུ་དེ་ལན་སྤྲད་སྟངས་འདི་རེད་བ། དེ་མི་གི་རང་ལུས་མེར་སྲེག་གི་མི་གི་གྲངས་ཀ་འདི་ཡིན་དུས་སྐབས་སུ་ཡང་ཏིས་འདི་ཆགས་དུས་སྐབས་སུ་འདི་ཇེ་མང་ཅིག་ཡོང་ཐུབ་ཀྱི་རེད་ཟེར་གཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ད་ལྟ་ང་ཚོ་དབུས་བོད་གཞོན་ནུ་ལྷན་ཚོགས་ཀྱིས་བོད་རང་བཙན་སློབ་ཕྲུག་ཚོགས་པ་མཉམ་པོ་ལས་འགུལ་མང་པོ་ཞིག་སྤེལ་ཐུབ་ཡོད་གསུངས་སོང་། ཨ་ནི་ད་ལྟ་ང་ཚོ་ཉེ་ཆར་ཞུས་ནའི་རེད། འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་གཅིག་ནང་ལོགས་ལ་ཡང་ཨ་ནི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་མཉམ་པོ་གི་གྲོས་ཆོད་ཅིག་བཞག་དང་འདི་ལས་འགུལ་མཉམ་པོ་སྤེལ་ཐུབ་ས་མ་རེད་ལབ་ཡ་ད་ཏག་ཏག་ཅིག་ངས་ག་རེ་ཞུ་ཉོན་ཧ་གོ་མ་སོང་། འདི་བརྒྱུད་རིམ་དུ་ག་འདྲ་བྱུང་རེད་ཟེར་ལ། འདི་ངས་སྐད་ཆ་ཞིག་དྲན་ཞིག་ཐུབ་ཐུགས་རྗེ་ཆེ། དེ་ཡིན་དུས་ད་ལྟ་སྐུ་ལུས་མེ་མཆོད་དང་འབྲེལ་བའི་གི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ང་ཚོའི་གི་དྲ་རྒྱ་Tibet Burning ཞེས་པ་ཅིག་ང་ཚོ་དྲ་རྒྱ་ཞིག་ཡོད། ད་དེའི་ནང་ལོགས་ལ་བོད་ནང་ལོགས་ཀྱི་སྐུ་ལུས་མེ་མཆོད་ཚང་མ་བྱས། བཙན་བྱོལ་ནང་ལོགས་ལ་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས། རྒྱལ་གཅེས་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་དབུས་པའི་གི་བཙན་བྱོལ་ནང་ལོགས་ལ་བོད་དོན་འཐབ་རྩོད་འབྲེལ་བའི་གི་དཔའ་བོ་འཇམ་དཔལ་ཡེ་ཤེས་ལགས། དཔའ་བོ་རྡོ་རྗེ་ཚེ་རིང་ལགས། དཔའ་བོ་བསྟན་འཛིན་ཆོས་ཉིད་ལགས། ཁོང་རྣམ་ཚོ་ཚང་མ་ལོ་ཕྱོགས་བསྡོམས་བྱས་པའི་གི་160་རེ་གྲངས་ཀྱི་ཚེས་གྲངས་གྲངས་འབོར་འདི་ང་ཚོ་བཏོན་ཐུབ་པ་ཆགས་ཀྱི་ཡོད། ད་གཞུང་འབྲེལ་གྱི་འདིའི་ནང་ལོགས་ད་ལྟ་བར་དུ་ཚད་འཛིན་ས་གཙོ་བོ་འདི་བོད་ནང་ལོགས་གཙོ་བོ་མ་རྩ་བཞག་པའི་ཐོག་ནས་ཀྱི་འདི་གཅིག་བཀོད་གནང་དགོས་རེད། ང་ཚོ་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་Tibet Burning གི་ད་ལྟའི་ང་ཚོའི་གི་ད་ལྟ་ཉམས་ཞིབ་ཀྱི་འདི་དྲ་རྒྱ་ཡོད་ལ་ཕྱག་དེབ་ཡོད། འདིའི་ནང་ལོགས་ང་ཚོ་འདི་བྱས་ཏེ་བོད་ཕྱི་ནང་གཉིས་ཀྱི་སྐུ་ལུས་མེ་མཆོད་ཀྱི་ཐོག་ནས་ཀྱི་གྲངས་འབོར་གནད་དོན་གཅིག་འདི་ཡིན། ད་གནད་དོན་གཉིས་པ་འདི་ད་ལྟ་འདི་མ་འོངས་པ་ཡིན་པའི་ནས་འདི་ལ་ང་ཚོ་ཏན་ཏན་རང་ད་དུས་ཕྱིས་སུ་ང་ཚོ་དེ་བོད་ཀྱི་ང་ཚོ་འགྲེམས་སྟོན་ཁང་དེ་དྲིལ་བསྒྲགས་རེད་ཡོད་རེད། དེ་འདྲ་འབྲེལ་བའི་གི་ང་ཚོ་ལས་འགུལ་རེད། ལས་དོན་དེ་ཚོ་ཐོག་ལ་ཡར་སྙན་སེང་ཞུས་བསྡད་ཡོད། མ་འོངས་པ་དེ་འདྲ་གསུངས་པ་ནང་བཞིན་མ་འོངས་པ་དེ་འདྲའི་ཐོག་ནས་བོད་རང་གི་གང་ཅིའི་གྲངས་འབོར་གང་ཡིན་པ་དེ་ལ་ང་ཚོའི་ཐོག་ནས་ཐུན་མོང་ཐོག་ནས་ཅིག་ཡོང་ཐུབ་ན་དེ་ཞུ་ཆོག་ཅེས་ཞུས་ནས་དེ་ཞིག་ཞུས་པ་ཡིན། ད་གཉིས་པ་དེ་གང་ཅིའི་གཞོན་ནུ་ལྷན་ཚོགས་ཀྱི་ཐོག་ནས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བྱས་བྱས་ནས་མཉམ་འབྲེལ་གྱི་ཨ་ནི་ཅིག་ཕྱག་ལས་གནང་གི་ཡོད་གསུངས་ཡས་དང་། འདི་ནས་ནི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་དང་འབྲེལ་བ་བྱེད་ཀྱི་མེད་ཟེར་འདི་འདྲ་ཞིག་གནས་སྟངས་ཤོར་ཤག་འདི་ག་འདྲ་རེད་ཟེར་ནས་གསུངས་པ་རེད། ད་འདི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ད་གང་ཅིའི་2013ལོ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་12ཀྱི་གྲོས་གཞི་རེད། ད་2013བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་15ཆ་མཚོན་ལས་ཡིན་ན་གཞོན་ནུ་གི་འཕེལ་རིམ་ནང་ལོགས་ལ་ད་གང་ཅིའི་ཚོགས་ཆེན་གྱི་ནང་ལོགས་ནས་ད་དཀའ་ངལ་འཕྲད་བྱས་བྱས་ནས་ད་ཚོགས་ཆེན་ད་གཞོན་ནུ་གི་ཚོགས་ཆེན་ནང་ལོགས་གནད་འགག་ཆེ་བ་ཞིག་ཆགས་བསྡད་ཡོད་རེད། ད་འདིའི་སྐབས་ལ་ཁྱབ་ཁོངས་གཏོགས་པའི་གི་ས་གནས་ཁག་བརྒྱད་ཅིག་གིས་ད་གང་ཅིའི་ལངས་ཕྱོགས་ཀྱི་གནད་དོན་གྱི་ཐོག་ནས་གཞོན་ནུའི་གི་ཚོགས་འདུའི་ནང་ལ་སྐབས་དེ་ག་ཚོགས་ཞུགས་མཉམ་ཞུགས་དང་པོ་བྱས་པའི་སྐབས་ལ་ད་ཚོགས་འདུ་ནས་ཕྱིར་འདོན་བྱས་ཤིང་། འདིའི་གི་རྗེས་ལ་གཞོན་ནུ་སྒྲིག་འཛུགས་ཀྱི་ཐོག་ནས་ཀྱི་ད་འདོན་བྱས་དེ་འདྲའི་ཐོག་ནས་ཀྱི་གནས་སྟངས་བྱུང་བ་རེད། དེའི་སྐབས་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་2013ལོའི་གི་ཚོགས་ཆེན་སྐབས་15དེའི་སྐབས་ལ་ཟུར་རྒྱན་གྲོས་ཆོད་བཞག་པ་རེད། ཚོགས་འདུ་དང་འབྲེལ་བའི་གི་གྲོས་ཆོད་གལ་ཆེ། ཟུར་རྒྱན་གྲོས་ཆོད་གཅིག་གི་ནང་ལ་ཨ་ནི་བོད་ཀྱི་རྒྱལ་ཡོངས་རང་བཙན་ལྷན་ཚོགས་དང་གཞོན་ནུ་ལྷན་ཚོགས་འབྲེལ་བ་བྱེད་ཀྱི་མེད་ཟེར་ཏེ། 2013ལོའི་གི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཚོགས་ཆེན་སྐབས་12ཀྱི་ཟུར་རྒྱན་གྲོས་ཆོད་རེད། ད་འདི་ནས་ནི་ཚོགས་ཆེན་རིམ་པ་ནང་ལོགས་ལ་གོ་བསྡུར་ཆ་ཤས་བྱུང་། 2016ལོ་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཚོགས་ཆེན་སྐབས་16ཚོགས་པ་རེད། དེའི་སྐབས་ལ་གོ་བསྡུར་ཆ་ཤས་བྱས་པ་རེད། ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཕེབས་པའི་སྐབས་ལ་2019ལོ་ལ་ཚོགས་ཆེན་སྐབས་17ཚོགས་པ་རེད། འདི་དང་འབྲེལ་བའི་གི་གོ་བསྡུར་ཆ་ཤས་བྱུང་བ་རེད་དེ། གཞོན་ནུའི་ལས་དོན་ག་རེ་བྱས་པ་དེ་དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ནང་ལོགས་ལ་གྲོས་བསྡུར་བྱས་ཆོག་པ་རེད། མཐའ་མའི་ཐག་གཅོད་དེ་མང་མོས་ཀྱི་ཐག་གཅོད་གནང་དགོས་རེད། ཚོགས་ཆེན་གྱི་འགན་འཛིན་ཚོགས་ཆེན་གྱི་གྲོས་ཆོད་ཅིག་ཚོགས་ཆེན་ལ་ཉེས་མེད་བཏང་དགོས་རེད། འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་ཡིན་པ་ཡིན་པས་ན་འགན་འཛིན་ལྷན་ཚོགས་ལ་ཐག་གཅོད་བྱས་བྱས་ནས། མཇུག་སྐྱོང་གི་ལག་བསྟར་བྱས་མ་ཐུབ་ཡ་དང་གྲོས་ཆོད་ཉེས་མེད་བཏང་དགོས་ཡོད་པ་ཡིན་པས་ན་འགན་འཛིན་ལྷན་ཚོགས་བཏང་དགོས་རེད། དེ་ཡིན་དུས་ད་ལྟ་བར་དུ་ཚོགས་ཆེན་བརྒྱུད་རིམ་ནང་ལོགས་ལ་2013གྱི་རྗེས་ལ་ཚོགས་ཆེན་2016ཚོགས་ཆེན་2019ཚོགས་ཆེན་2022བརྒྱུད་རིམ་ཚང་མ་ནང་ལོགས་ལ་གོ་བསྡུར་ཆ་ཤས་བྱུང་བ་རེད་དེ། ཡིན་པས་ན་གྲོས་ཆོད་ཕྱིར་འཐེན་བྱེད་ཡ་ལ་གྲངས་འབོར་གྱི་ཐོག་ནས་ཀྱི་ཨ་ནི་བརྒྱ་ཆ་ལོངས་ཡོད་མ་རེད་ཟེར་ཞུ་ཡ་ཡིན། དེ་ཡིན་ཙང་འདི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་2013ནས་བཞག་པའི་གི་ཟུར་རྒྱན་གྲོས་ཆོད་ཅིག་གི་ཐོག་ནས་ད་ལྟའི་མི་རིགས་ཀྱི་གནས་སྟངས་འདི་འདྲ་ཐད་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ད་དེ་ཡིན་དུས་ང་ཚོ་དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་གཞོན་ནུའི་གི་སྒྲིག་གཞིའི་ནང་ལོགས་ལ་དམིགས་ཡུལ་གལ་ཆེ་ཤོས་རེད། ཚོགས་འདུ་དང་ལས་དོན་བྱེད་ཕྱོགས་འགྲོ་སྟངས་ཀྱི་ཐོག་ནས་ཀྱི་དབང་ཚད་མཐོ་ཤོས་དེ་ཚོགས་ཆེན་རེད། དེའི་རྗེས་ལ་འགན་འཛིན་ལྷན་ཚོགས། འདི་ནི་དབུས་སྤྱི་ཁྱབ་རྒྱུན་ལས་ཁང་རེད། དེ་ཡིན་ཙང་འདི་དབང་ཚད་མཐོ་ཤོས་ཚོགས་འདུའི་ཐོག་ནས་དབང་ཚད་མཐོ་ཤོས་ཚོགས་ཆེན་གྱི་ཐོག་ནས་གཏན་འབེབས་བྱས་བཞག་པའི་གི་གྲོས་ཆོད་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ངས་འདི་ཡིན། བསམ་འཆར་ཡིན་ན་ད་ལས་འགུལ་རོགས་བྱིན་ལ། ད་སོ་སོ་ཕ་མ་ཆགས་དུས་ཙམ་པ་ལ་སྤུ་གུ་ལ་བོད་ཡིག་ད་ཐབས་ཤེས་བཏང་ཡ་སོ་སོ་རི་སོར་སི་ཐབས་ཤེས་བཏང་ཡ་ཐུབ་ཡོད་ར། ཡིན་པ་ཡིན་ནའི་གི་ད་ཁ་སང་ཉེ་ཆར་གང་ཞུ་དུས་ནས་དེ་ལ་དཔེ་མཛོད་ཆུང་ཆུང་ཞིག་ པོ་ཕྲུ་གུ་ཆེད་དུ་ལ་དཔེ་མཛོད་གཅེས་བཏུས་ཟེར་དེ་ལ་ང་རོགས་པ་བྱེད་ཡག་གི་གོ་སྐབས་བྱུང་ཟེར་ར། ཨ་ནི་དེབ་ཆ་ཚང་ཨེན་ཊི་རི་བྱེད་དུས་ཙམ་པ་ལ། དོ་སྣང་ཅིག་ག་རེ་བྱུང་ཟེར་ན། འདི་ནང་ལ་འཐབ་རྩོད་དང་འབྲེལ་བ་ཡོད་རྒྱུ་གི་བོད་པའི་ཕྲུ་གུ་ཆེད་དུ་དེབ་རྐང་གཅིག་ཁ་གཅིག་མ་ཞིག་འདུག་ཨེམ་ཨེ་ནས་ད་ལྟ་གྲྭ་བཞི་སྐོར་གྱི་ད་ལྟ་ཕུན་ཚོགས་ཉི་སྒྲོན་ལགས་ཀྱིས་དེབ་ཞིག་བཟོས་ཤག་ར། འདི་མ་གཞི་དེབ་ཅིག་མི་འདུག་འདི་ཡིན་ཙང་ད་ང་རང་ལ་ཚོར་བ་ཅིག་ག་རེ་བྱུང་སོང་། ང་རང་ཕྲུ་གུ་གསོ་སྐྱོང་བྱེད་དུས་ཙམ་པ་ལ་ནང་ལ་ཡིན་ན་བོད་པའི་གི་དེབ་ག་ཚོད་རག་ཡ་ཐབས་ཤེས་གནང་གི་ཡོད་ར། དམིགས་བསལ་གྱི་ད་ལྟ་དབྱིན་ཇི་ནང་ལ་བོད་པའི་གི་སྒང་ལ་དེབ་ཅིག་ཡོད་དཀོན་པོ་དང་ཕྲུ་གུ་ཆེད་དུ་ལ། དེ་གས་དེ་ཐབས་ཤེས་གནང་སོང་བ་ལ། ད་དེ་འདྲའི་གི་རིམ་པ་ཅིག་ནང་དུ་རྒྱ་རོམ་ཅིག་ཡང་ད་མཛད་རྣམ་ཅིག་ཕྲུ་གུ་གི་ཆེད་དུ་ཅིག་བཟོས་ད། དེའི་ནང་ལ་ཅིག་བཞག་བཞག་ཡིན། ཨ་ནི་ཕྲུ་གུ་གིས་འདི་ཀློག་འདུག་ར། ད་ང་རང་གི་ཉམས་མྱོང་ཁ་ཤས་དང་དཔེ་ཆ་བཞག་ན་ཉི་མ་ཞིག་ཁྱེད་ཚོས་ཉེ་ཆར་རེད། གནས་ཆུང་སྐུ་རྟེན་མཇལ་ཡ་ཅིག་རག་སོང་། དེ་དུས་ཙམ་པ་ལ་ཨ་ནི་བུ་ལ་སྐད་ཆ་དྲིས་པ། གནས་ཆུང་སྐུ་རྟེན་ལབ་ན་ག་རེ་ཡིན་མིན་ཧ་གོ་གི་ཡོད། གནས་ཆུང་ལབ་ན་ག་རེ་ཡིན་མིན་ཧ་གོ་གི་ཡོད་ལབ་ཙམ་པ་ལ། ཚུར་ལ། འོ་གནས་ཆུང་ལབ་ན་ད་རྒྱ་རོམ་ཆེ་ཉི་མ་བོད་ནས་ཚུར་མ་ཕེབས་གོང་ལ་ཨ་ནི་ད་ཚུར་ཕེབས་དུས་ཙམ་པ་ལ་གནས་ཆུང་ལ་འདི་བྱེད་རེད་དྲི་བ་དྲིས་རེད་ལབ་ནས་དེ་འདྲས་ཅིག་ལབ་ཚུར་ལ། འདི་ཁྱེད་རང་ག་ནས་ཤེས་སོང་དུས་ང་དེབ་དེ་ནང་ལ་ཀློག་ཡིན་ལབ། འདི་ཡི་དེབ་ཀྱི་བག་ཆགས་དེ་ཕྲུ་གུ་ལ་ཡོང་གི་འདུག་ར། དེ་ཡིན་ཙང་ད་ངས་ཉི་མ་ཕལ་ཆེར་ཆུ་བཞི་སྒང་དྲུག་ཁོང་ཚོ་གཅིག་ལས་ཞུ་ཡས་བྱུང་སོང་ར། བོད་ནང་ལོགས་ལ་2059་གོང་གི་ད་དཔའ་བོ་དཔའ་མོ་མང་པོ་བཞུགས་བྱུང་ར། དེ་གའི་གི་སྒྲུང་དེ་ང་ཚོ་མིག་ད་ཁ་རྒྱུན་ནས་གོ་དུས་ཙམ་པ་ལ་སེམས་ཤུགས་སྤར་གི་འདུག་དེ་གའི་དེ་ཕྲུ་གུ་གི་དེབ་ནང་ལ་ཕབ་ཐུབ་ན་ཨ་ནི་ཕྲུ་གུ་ནང་ལོགས་ལ་སེམས་ཤུགས་དེ་ཨ་ནི་59་བྱས་ཀྱི་དཔའ་བོ་དཔའ་མོ་མང་པོ་བྱུང་ར། དེ་འདྲའི་གི་སི་རིས་དེ་འདྲ་སྟོན་ཐུབ་ན་ཨ་ནི་ད་ངས་ཕུགས་རྒྱང་རིང་པོ་ལ་ཕན་ཐོགས་རེད་བསམ་འདུག་འཐབ་རྩོད་ཀྱི་འདི་ཉར་ཡ་ཆེད་དུ་ལ་ད། སིད་དང་མ་སོང་ན་ཉར་ཡ་ཆེད་དུ། ཐུགས་རྗེ་ཆེ། ད་ཅི་ང་ཚོ་དེ་ལྟ་དེ་གཟའ་མཇུག་སློབ་གྲྭ་སློབ་སྤྱི་དང་ཁོང་རྣམ་པ་ཚོ་ཤེས་ཡོན་འགན་འཛིན་ཁོང་རྣམ་པ་ཚོ་བཅར་བའི་སྐབས་ལ་གི་དགོངས་ཚུལ་འདི་གཅིག་པ་གཅིག་རྐྱང་གསུངས་གནང་སོང་། དེ་སློབ་གྲྭ་དང་འབྲེལ་བའི་གི་འཐབ་རྩོད་ཀྱི་ཕྱག་དེབ་འདི་འདྲ་ཡོད་པ་ཡིན་ན་ཡག་པོ་འདུག་ཅེས་བྱས། རྒྱ་ཆེ་རྒྱ་ཁོ་དེ་འདི་ཆེད་དུ་གདམ་ས་ཕོག་པ་དང་ད་དེབ་ད་ལྟའི་ང་ཚོའི་ངོས་ནས་ཀྱི་སྒྲོམ་གཞི་གི་འདི་ཡོད་པ་ལ་ད་དེབ་དང་འབྲེལ་བའི་གི་ཅིག་པི་རིན་གནང་མཁན་ཡོད་པ་ལ་ད་ང་ཚོ་ད་ལྟའི་ང་ཚོ་དེ་འཇམ་དབྱངས་དང་འབྲེལ་བའི་ཁོང་རྣམ་པ་ཚོ་ཡོད་རེད། དེ་དེ་མིན་གྱི་ག་ཅིག་ཁེ་ལས་པ་འབྲེལ་བ་ཞུ་བཞིན་དེ་ལ་ང་ཚོ་འདི་ཡོད་པ་ཅིག་འབད་བརྩོན་ཞུ་གི་ཡིན་ཟེར་ཞུ་ཡས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐོག་མ་ནས་བོད་ཀྱི་གཞོན་ལྷན་ཚོགས་དབུས་ཤེས་རིག་ལྷན་ཁང་གི་ཚོགས་གཙོ་དང་ཟུང་འབྲེལ་དྲུང་ཆེ་རྣམ་པ་གཉིས་དེ་ས་གནས་ཀྲོན་ཀྲོ་ལ་ཕེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གཞི་རྩའི་ད་ཡིན་ན་བོད་གཞོན་ལྷན་ཚོགས་དབུས་ཤེས་རིག་ལྷན་ཁང་གི་ཚོགས་གཙོ་མཆོག་ནས་བོད་གཞོན་ལྷན་ཚོགས་ཀྱི་ཨ་ནི་ཅིག་ལངས་ཕྱོགས་རེད། ད་ནང་བཞིན་གྱི་ཆབ་སྲིད་ཐོག་ལ་ཕྱག་ལས་གནང་ན་གནང་ཕྱོགས། ད་ནང་བཞིན་གྱི་ཨ་ནི་སྤྱི་ཚོགས་ཞབས་འདེགས་ཞུ་ཕྱོགས། ད་ནང་བཞིན་གྱི་ཨ་ནི་ཅིག་བོད་མི་སྡོད་སྒར་ག་ས་ག་ལ་ཨ་ནི་ཅིག་ཕྱག་ལས་གནང་རྒྱུ་དེ་ཚང་མ་གི་ཞིབ་ཅིང་རྒྱས་པ་བཀའ་སློབ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་དང་ཆབས་ཅིག་ཨ་ནི་སོ་སོ་རང་ཉིད་ངོས་ནས་བོད་གཞོན་ལྷན་ཚོགས་ཀྱི་ས་གནས་རྒྱུན་ལས་ནང་ཐེངས་མང་པོ་ཞིག་ལས་ཀ་བྱེད་མྱོང་། དེ་འདྲ་ཡིན་དུས་བོད་གཞོན་ལྷན་ཚོགས་ཀྱི་ཕྱག་ལས་ག་རེ་གནང་གི་ཡོད་པ་དེ་ཇི་མ་ཇི་བཞིན་གྱི་ཧ་གོ་གི་ཡོད་ཞུ་ཡ་ཡིན། དེ་དང་ལྡན་པའི་ཨ་ནི་སོ་སོ་གི་ལངས་ཕྱོགས་དེ་བོད་གཞོན་ལྷན་ཚོགས་ཀྱི་རང་བཙན་ལྟ་བ་དག་རང་ཐོག་ཤར་བསྐྱོད་མུ་མཐུད་དུ་འགྲོ་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་དེ་ཚིག་ཁ་ཤས་ཅིག་ཞུས་ན་བསམ་ཚུལ་དྲན་སོང་། གཞི་རྩའི་རྣམ་པ་གཉིས་ལ་དམིགས་བསལ་གྱི་བཀའ་འདྲི་ཞུ་ཡས་གལ་མེད། ཡིན་པས་ན་ད་རྣམ་པ་ཚོ་དེ་ས་གནས་ཕེབས་ཀྱི་ལོ་བསམ་ཚུལ་ཅིག་ཚིག་ཁ་ཤས་ཅིག་བཤད་བྱས་ན་ཟེར་ཟེར་ཅིག་སོ་སོ་ཅིག་བསམ་སོང་། གཞི་རྩའི་ད་ད་ལྟ་ང་དེ་བལ་ཡུལ་ནས་ཡོང་བའི་བལ་ཡུལ་པོ་ལི་ཊིག་སི་པེ་ཅིན་ནས་ཡོང་བའི་དེ་ད་ལོ་གཅིག་ཙམ་ཞིག་འགྲོ་གི་མེད། ཡིན་པས་ན་ད་སོ་སོ་དེ་ཡོང་ཡས་དེ་ལྟེ་བ་དེ་གཅིག་མེད། ད་སྐྱབས་བཅོལ་དང་པོ་དེ་བལ་ཡུལ་ནང་ལ་ཞུས་པ་རེད། སྐྱབས་བཅོལ་གཉིས་པ་དེ་ད་ཁེ་ན་ཌ་ལ་ཞུ་དགོས་ཀྱི་གནས་སྟངས་ཅིག་ཐེངས་མ་གཉིས་ཅིག་མཐོང་བྱས་ང་དེ་ཡོང་བ་ཡིན། སོ་སོ་རང་ཉིད་མཉམ་པོ་ལ་ད་ལྟ་བུ་ཆུང་ཆུང་བྱས་དེ་གི་མ་འོངས་པ་ལ་གི་ཅིག་ཅིག་མི་ཚེ་ཡག་པོ་ཡོང་ཡ་ཅིག་དང་། སོ་སོ་རང་ཉིད་ཅིག་རང་ཅིག་བོད་མི་གི་རང་བཙན་ཐོག་འཐབ་རྩོད་ཀྱི་གང་ཟེར་བ་ཅིག་ལངས་ཕྱོགས་བརྟན་པོ་ཟིན་མཁན་ཅིག་ཡིན་པའི་ཆ་ནས་ཅིག་ཏན་ཏན་ཅིག་དེ་འདྲ་ཅིག་རང་དབང་ལུང་པ་ཁེ་ན་ཌ་སོགས་ཅིག་སླེབས་པ་ཡིན་ན་ཏན་ཏན་གྱི་ནི་ཅིག་བོད་ཀྱི་བསྟན་པ་ཆབ་སྲིད་དོན་དག་ལ་ཅིག་འཕྲལ་ཕུགས་ཅིག་བྱེད་ཐུབ་ཀྱི་རེད་བསམ་བསམ་ཅིག་གི་དེ་འདྲ་ཅིག་བྱས་ཅིག་བསམ་བློ་བཏང་ནས་ཡོང་བ་ཡིན་ཏེ། ཡིན་པས་ན་ད་ས་གནས་ཀྲོ་རོན་ཀྲོ་ལ་ད་རྩ་བའི་ནི་བོད་མི་དཔེ་མ་སྲིད་མང་པོ་རེད། ཡིན་པས་ན་ཅིག་བོད་ཀྱི་གཞོན་ལྷན་ཚོགས་ཀྱི་ལྟ་བ་དང་ལངས་ཕྱོགས་དང་དེའི་ཐོག་ལ་ཅིག་ཕྱག་ལས་གནང་སྟེ་ད་ལྟ་ནི་ས་གནས་དེ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་པས་ན་ད་ལྟ་གསུང་སྟངས་བལྟས་པས་ན་ཚོགས་མི་100་དང་ལྷག་པ་ཞིག་མི་འདུག་དེ་ཡིན་དུས་ཉུང་ཉུང་ཅིག་མཐོང་བསྡད་ཀྱི་འདུག་ཁ་སང་ང་ཚོ་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱི་ཅིག་མཛད་རིམ་སྐབས་སུ་ལ་ད་ཅིག་རྩ་བའི་ནི་དཔའ་བོ་ཐུབ་བསྟན་དངོས་གྲུབ་ཟེར་ནས་ང་ཚོ་བོད་སྤྱི་ཡོངས་རྣམ་བདེན་གྱི་ཅིག་དཔའ་བོ་ཅིག་ཆགས་བསྡད་ཀྱི་རེད། དེ་ཅིག་གཞིས་བྱེས་བཙན་བྱོལ་ནང་ཡོད་པའི་དཔའ་བོ་དང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་བོད་མི་ཚང་མས་ཀྱི་ཅིག་མཉམ་རུབ་བྱས་བྱས་ནས་ཅིག་རྩ་བའི་ང་ཚོ་བོད་ནང་ལོགས་ལ་ཅིག་དཔའ་བོ་ད་ ཧ་ལས་པ་མང་པོ་ཡོད་རེད། བོད་ནང་ལ་དམིགས་བསལ་གྱི་ཨ་ནི་བཙན་བྱོལ་ནང་ལ་ད་ཅིག་དཔའ་བོ་དང་ཐོག་མར་དེ་དཔའ་བོ་ཐུབ་བསྟན་དངོས་གྲུབ་ཡིན་པའི་ཆ་ནས་ཚང་མས་ཀྱི་མི་མང་ཚང་མས་ཀྱི་མཉམ་རུབ་བྱས་བྱས་ནས་ཧ་ལས་པ་གི་མི་མང་མང་པོ་ཅིག་འཛོམས་མཁན་གྱི་སོ་སོ་གི་རེ་བ་ཆེན་པོ་རེ་བྱས་ནས་ད་ག་ནང་བཞིན་གྱི་ས་གནས་གཞོན་ནུ་ཚོགས་པའི་གི་འགོ་ཁྲིད་གནང་མཁན་མང་པོ་ཅིག་ཕེབས་ཀྱི་རེད་བསམ་ཚེ་རེ་བ་ཅིག་གནང་ཡོད་མདོག་ཁ་པོ་རེད། མི་མང་དཔེ་མ་སྲིད་ཀྱི་ཉུང་ཉུང་ཅིག་སླེབས་སོང་། དེ་སོ་སོ་དེ་སུ་བློ་ཕམ་ཅིག་སྐྱེས་སོང་རེད་བ། ཡིན་པ་ཡིན་ནའི་ད་དེ་གི་རྩ་བའི་མི་སོ་སོ་གི་བསམ་བློ་བཏང་སྟངས་ལ་ཅིག་ལས་ཀ་མེད་མཁན་དང་དེ་འདྲ་དེ་ཡོད་མ་རེད། དེ་ནས་དུས་ཚོད་འདི་ཤིན་ཏུ་ནས་གལ་ཆེན་པོ་ཅིག་ཡིན་པའི་ཆ་ནས་ཏན་ཏན་ཅིག་མི་མང་པོ་ཅིག་འཛོམས་མེད་དུས་སོ་སོ་ནས་ཏོག་ཙམ་སེམས་ཤུགས་ལ་ཆག་ཉེན་ལ་ཅིག་བྱེད་ཀྱི་འདུག་བ་ཡ། དེ་ཡིན་དུས་ད་ལྟ་ས་གནས་ཀྲོ་རོན་ཀྲོ་ལ་ཨ་ནི་ཅིག་ས་གནས་གཞོན་ནུ་ཡོད་རེད་ཟེར་ན་ཡོད་རེད། དེ་ཡིན་པས་ན་ད་ཅིག་ས་གནས་ལ་མེ་ལོང་ལྟ་བུའི་གི་ཨ་ནི་ཚོགས་མི་དེ་དཔེ་མ་སྲིད་ཉུང་ཉུང་རེད་མ་གཏོགས། དེ་འདྲ་ཡིན་དུས་འདི་མ་འོངས་པ་ལ་ཨ་ནི་ཅིག་དབུས་དང་ས་གནས་གཉིས་བར་ལ་འབྲེལ་བ་ག་རེ་ཞིག་གནང་དགོས་ཀྱི་ཡོད་ན། ཨ་ནི་ཀྲོ་རོན་ཀྲོ་ལ་ད་གཞོན་སྐྱེས་ཧ་ལས་པ་མང་པོ་རེད། ད་ལྟ་བཀའ་སློབ་གནང་མཁན་མང་པོ་བྱུང་སོང་། གཞོན་སྐྱེས་དེ་གས་ལ་ཟབ་སྦྱོང་གནང་ཡ་དང་གཞོན་སྐྱེས་མང་པོ་ཨ་ནི་བར་དུ་ཚོགས་མི་ལ་འཛུལ་ཞུགས་གནང་ཡ་དང་། ས་གནས་ཀྱི་གཞོན་ནུ་གི་དམིགས་བསལ་གྱི་དོ་ཁུར་གལ་ཆེ་བྱས་ནས་འདིར་ཁྱབ་བསྒྲགས་རྒྱ་ཆེན་པོ་གནང་བྱས། ད་ག་སེ་ཁྱབ་བསྒྲགས་མང་ཙམ་མ་ཡིན། རྩ་བའི་མི་བུ་གཞོན་ནུ་ཚོགས་ཀྱི་གཏན་འབེབས་གནང་བའི་འཆར་གཞི་ལས་ཀ་མང་པོ་ཡོད་རེད། དམིགས་བསལ་གྱི་ད་ཅིག་གསུམ་བཅུའི་དུས་ཆེན་དེ་ཚོ་ལ་བོད་མི་མང་པོ་འཛོམས་ཀྱི་འདུག 3000 ད་ལོ་1000 ཚར་ཚར་འཛོམས་པ་ཟེར་གྱི་འདུག་སོ་སོ་ངོས་ནས་ཅིག་ད་མི་འབོར་ཅིག་ད་ཞེ་དྲག་ཅིག་མང་པོ་མཐོང་མ་སོང་། བོད་ཡུལ་དུ་དཔེ་མ་སྲིད་མང་པོ་འཛོམས་ཀྱི་རེད། ཡིན་པ་ཡིན་ན་ད་གང་ལྟར་ག་རེ་ཡིན་རུང་མིན་རུང་ད་ད་ལྟ་འདི་ཚོའི་དུས་ཚོད་ཉམ་ཐག་པའི་སྐབས་སུ་ལ་ཏན་ཏན་ང་རང་ཚོ་གི་གཞོན་སྐྱེས་དང་འདི་ཚོ་གི་ཤུགས་ཅིག་མ་བརྒྱབ་པ་ཡིན་ན། ང་རང་ཚོ་གི་སོ་སོ་ནང་ཁུལ་ལ་ཨ་ནི་ཅིག་རྩོད་པ་རྒྱག་བྱས་ནས་བསྡད་ཀྱི་དུས་ཚོད་ཅིག་རྩ་བ་ཉིད་ནས་མ་རེད་འདུག་དེ་འདྲ་ཡིན་དུས་འདི་བོད་ཀྱི་གཞོན་ལྷན་ཚོགས་དེ་དངོས་གནས་སུ་སྒྲིག་འཛུགས་དེ་ཧང་སང་ཡག་གི་ད་གང་ཚེ་བཙན་བྱོལ་ནང་ལ་བོད་ཀྱི་གཞོན་ལྷན་ཚོགས་ནང་བཞིན་གྱི་སྒྲིག་གཞི་ད་ས་གནས་དེ་ལ་རྩ་བ་ཉིད་ནས་མི་འདུག་རེད་བ། དེ་ནང་བཞིན་དེ་ལ་རྒྱབ་སྐྱོར་མུ་མཐུད་གནང་ནས་བོད་པའི་ཅིག་ད་ལྟ་བོད་རང་བཙན་སློབ་ཕྲུག་ཟེར་བའི་འོ་ཁོང་རྣམ་པ་ཀུན་གྱིས་དངོས་གནས་ཧང་སང་ཡག་གི་ཕྱག་ལས་ཡག་པོ་གནང་འདུག་དེ་རྗེས་ལ་བསྔགས་བརྗོད་ཞུ་ཡས་ཡིན། ཡིན་དུས་ངས་འདི་ལ་དོན་ཞུ་ཡས་གང་ཡིན་ཟེར་ན། མ་འོངས་པ་ལ་ད་གང་ལྟར་ས་གནས་ཀྲོ་རོན་ཀྲོ་ལ་གཞོན་ནུའི་དངོས་གནས་སུ་བོད་མི་མང་པོ་ཡོད་རེད། དེ་ནས་དེ་འདྲ་ལ་གཞོན་ནུའི་གི་ཚོགས་མི་དེ་ཚོ་ཧ་ལས་པའི་མང་པོ་ཚུགས་ཐུབ་ཡས་ཀྱི་ཏན་ཏན་དེ་ང་ཚོ་བོད་ཀྱི་ལོ་མདུན་སྐྱོད་གནང་དགོས་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་ང་ཚོ་གཞོན་སྐྱེས་དེ་གི་ད་ལས་ཀ་བྱེད་དགོས། གཞོན་སྐྱེས་ཀྱི་བྱེད་དགོས་མ་གཏོགས་ང་ཚོ་ད་ལོ་མང་པོ་བྱས་ཚར་རེད། ད་ལོ་མང་པོ་ཚང་ལོ་ཚང་མ་རྒས་འགྲོ་གི་ཡོད། གཞོན་སྐྱེས་དེ་ད་དེ་ནང་ལ་ཞེ་དྲག་ཞེ་དྲག་མཐོང་ཡས་མི་འདུག་རེད་བ། དེ་རྗེས་ལ་ང་ཚོ་ཟབ་སྦྱོང་གནང་བྱས་བོད་ཀྱི་གཞོན་ལྷན་ཚོགས་ཀྱི་དམིགས་ཡུལ་དང་ལྟ་བ་དང་ལངས་ཕྱོགས་དང་ཨ་ནི་དེ་རྗེས་དེ་ཨ་ནི་ད་ལྟ་བར་དཔེ་མ་སྲིད་ཡག་པོ་གནང་བ་རེད། མ་འོངས་པ་ལ་ང་ཚོ་བོད་རང་བཙན་མ་ཐོབ་བར་ལ་ཨ་ནི་བོད་རང་བཙན་གྱི་བོད་ཀྱི་གཞོན་ལྷན་ཚོགས་ཀྱི་ལངས་ཕྱོགས་དེ་རང་བཙན་རང་ལ་བསྡད་དགོས་ཀྱི་རེད་བསམ་བསམ་གྱི་སོ་སོ་ངོས་ནས་དེ་འདྲ་བསམ་གྱི་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཆེ། སྐུ་གཟུགས་བཟང་གནང་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དབུས་རྒྱུན་ལས་རྣམ་པ་གཉིས་འདིར་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་འདི་ན་ངག་དབང་ཆོས་འཕེལ་བ། ངག་དབང་ཆོས་འཕེལ་བོད་སྤྱིའི་གསུང་དང་འདི་ང་རང་ཚོར་བ་དེ་འདྲའི་རེ་ཞིག་སྐྱེས་སོང་བ། ད་དང་པོ་ཡ་དེ་ཚོགས་ཁང་ནང་ཡང་འཛུལ་ཡོད་ལྟ་འདུག་བ། ངེད་ཀྱི་གཞོན་སྐྱེས་མང་པོ་ཞིག་དེ་རྒྱུན་ལས་སུ་རེ་བ་ཞུས་ཏེ། དེ་འདྲའི་དེ་ཚང་མ་ལོ་30་བརྒལ་བའི་གི་མང་ཆེ་ལོ་ཆེ་ལོ་30་བརྒལ་བ། གཞོན་ད་Tibetan Youth Congress ལ་དེ་སྤྱི་བཏང་ལོ་18་དང་30་བར་ང་ཚོས་རེ་བ་ཞུས། ད་འདིའི་ཐོག་ལ་ང་བསམ་ཚུལ་ཅིག་དང་ཨ་ནི་ད་ཤེས་སོ་སོ་གི་བསམ་འཆར་ཅིག་ཞུ་བསམ་སོང་བ། ད་གཙོ་བོ་དེ་ང་རང་ཚོ་སྔོན་མ་བཙན་བྱོལ་རྒྱ་གར་སློབ་གྲྭ་གཏན་འཇགས་སློབ་གྲྭ་ཡིན་པའི་སྐབས་དུ་བ་ང་ཚོ་རང་བཞིན་གྱིས་ག་རེ་སོ་སོའི་གི་ག་རེ་རྒྱལ་ཞེན་ཡིན་པ་ཞིག་ནས་རེད། མི་རིགས་ཀྱི་ལ་རྒྱ་ཡིན་པ་ཞིག་ནས་རེད། ག་རེ་ཡིན་ནའི་དེ་རང་བཞིན་གྱིས་སྐྱེས་ཡོད་ཅིག་ཡོང་གི་འདུག་བ། གང་ཡིན་ཟེར་ན་ང་ཚོ་ཟ་ས་གཅིག་བཏུང་ས་གཅིག་འགྲོ་ས་གཅིག་ཚང་མ་མཉམ་དུ་ཆགས་ཡོད་པ། ད་དེ་ང་ཚོ་ཕྱི་རྒྱལ་སླེབས་ཡོང་དུས་རེད་བ། ད་ཚང་མ་རང་ཁ་རང་གསོ་རེད། ཚང་མ་ཨིན་ཌི་པེན་ཌེན་ཊི་ཆགས་ཡོད་བཟོ་འདྲ་བྱས། ད་ཟ་ས་བཏུང་ས་ཚང་མ་ད་སོ་སོ་ཨིན་ཌི་པེན་ཌེན་ཊི་འདྲ་བོ་ཅིག་ཆགས་ཡོང་དུས་རེད་བ། ཨ་ནི་ད་འདི་ག་རེ་རེད། རྒྱལ་ཞེན་དང་དེ་འདྲའི་སྐྱེ་ཡས་ལ་རེད་བ། དེ་ཏིས་ག་རེ་རེད། བར་ཆད་དེ་མ་སོང་ནས་ཏིས་ཆགས་འདུག་བསམ་གྱི་འདུག་བ། ད་ང་རང་ཚོ་ད་ལྟ་འདི་ཡིན་པར་བྱས་ན་རེད་བ། གཞོན་སྐྱེས་ཞེ་དྲག་ཕེབས་མི་འདུག་བ། ད་འདི་ཕེབས་ཡས་ཀྱི་ཆེད་དུ་ལ་ད་ང་རང་ཚོ་གཞོན་ནུ་གི་ད་ལྟ་ལས་འགུལ་ནང་ལ་ཡིན་པར་བྱས་ན། དཔེ་བྱས་ན་རིག་གཞུང་ཉམས་ཆག་མ་འགྲོ་ཡས་ད་འདི་མཉམ་དུ་ལ་ད་ལྟ་ལྔ་པ་འདི་བཙུགས་པར་བྱས་ན་ང་རང་ཚོ་གཞོན་སྐྱེས་ཚོ་འདི་ནང་ལ་འཛུལ་ཞུགས་ག་འདྲ་སེ་གནང་དགོས་མེད། གཞོན་སྐྱེས་ལ་ད་དགོས་རེད་དེ། སྦྱོང་བརྡར་དང་ཟེར་ན་ག་རེ་སྤྲད་དགོས་མེད། དེ་འདྲའི་གི་ཐོག་ལ་དེ་འདྲའི་ཅིག་བླུག་ན་བསམ་གྱི་འདུག་བ། ད་ག་ནང་བཞིན་བྱས་ནས་དུ་བ་ལ་ང་རང་ཚོའི་གཞོན་ནུ་ཡིན་པར་བྱས་ནས། གཞོན་ནུ་ཚོགས་པ་ཡིན་པར་བྱས་ནས་ད་ང་ཚོས་དེ་ལ་གངས་ལྗོངས་ཆོས་ལྡན་གླིང་གི་ དཔེ་མ་སྲིད་པའི་ཚགས་ཚུད་ཡོད་རེད། དགུན་དུས་འཁྲུངས་སྐར་ཚུགས་དགོས་རེད། ལོ་གསར་ཚུགས་དགོས་རེད། འདི་འདྲའི་གི་ཐོག་ནས་གོ་སྐབས་ལེན་ནས་རེད་བ། ང་རང་ཚོ་གཞོན་སྐྱེས་ཚོ་ལ་རེད་བ། ད་གཙོ་བོ་དེ་གལ་ཆེ་ཤོས་Spirit of Tibet ཟེར་རེད་བ། ད་ག་ནང་བཞིན་ཅིག་ང་ཚོ་དེ་གཟའ་མཇུག་གི་འཛིན་གྲྭ་ཚོགས་གནང་དགོས། ཡི་གེ་ཀ་ཁ་ག་ང་བསླབ་གནང་དགོས། ཧ་ལས་པའི་གལ་ཆེན་པོ་རེད། ཆོས་དང་རིག་གཞུང་དང་རེད་བ། ནི་དེ་གས་ཧ་ལས་པའི་གལ་ཆེན་པོ་རེད། དེའི་མཉམ་དུ་ལ་Spirit of Tibet ང་རང་ཚོ་མི་རིགས་ཀྱི་ལ་རྒྱ་ཞེན་ཁོག་roots ག་རེ་མེད་དེ་གས་བསླབ་ཡ་དེ་ངས་འདི་ནང་བཞིན་བྱས་ནས་གཅིག་པ་ནང་བཞིན་བྱས་ནས་གལ་ཆེན་པོ་རེད་བསམ་གྱི་འདུག་བ། འདིའི་ཐོག་ལ་འདི་འཐུས་ཤོར་འདྲ་ཅིག་མཐོང་གི་འདུག་ག་དུས་ཡིན་པ་རེད་ཟེར་ནས་ག་རེ་འོ་ད་དེ་བ་ཡིན་པ་རེད་ཟེར་ནས་ག་རེ་ཡིན་པ་རེད་ཟེར་ནས་དེ་འདྲའི་ཐོག་ལ་སེམས་ཤུགས་ཆེ་ཡོད་ང་ཚོ། ག་རེ་ད་པར་ཕོར་མེན་སི་ཐོག་ཕྱིན་སྟོན་ཡ་ཡོད་པ་ཅིག་འདི་མ་ཡིན་པའི་སེམས་པའི་གཏིང་ལ་it needs something ག་རེ་དངོས་གནས་ཁོ་རང་ད་སོན་དང་མ་སོན་ནས་འདི་ང་རང་ཚོའི་སི་པི་རིཊ་འདི་རེད་བ། འདི་ལྟ་བུ་རེད་བསམ་གྱི་འདུག་ད་དཔེ་བཞག་ན་ལྷག་དཀར་དཔེ་བཞག་ཞུ་ན་ང་ཚོ་དེ་ལྷག་དཀར་ཆོག་གོ། གཞོན་སྐྱེས་མང་པོ་འཛུལ་ཞུགས་གནང་འདུག་ཧ་ལས་པའི་ད་ཊོ་རོན་ཊོ་གི་ལྷག་དཀར་ཟེར་ན་སྐད་གྲགས་ཆེན་པོ་ཞིག་རེད། ཡིན་པ་ཡིན་ནའི་འདིའི་ནང་ལ་ང་རང་ཚོ་ལྷག་དཀར་གྲ་སྒྲིག་བྱེད་མཁན་ཡིན་པ་ཞིག་ནས་རང་ཉིད་ཀྱི་བསྒྱུར་བཅོས་དང་ཏོག་ཙམ་བཏང་དགོས་འདུག་བསམ་གྱི་འདུག་འདི་ན་གཞོན་ནུ་འཛུལ་ཞུགས་གཞོན་ནུའི་ཐོག་ནས་འཛུལ་ཞུགས་གནང་བ་དཔེ་བྱས་ན་ལྷག་དཀར་ཟེར་འདི་ང་ཚོ་སྒོར་གཞས་འཁྲབ་ཡ་གཅིག་པོ་མིན་པ། འདི་གི་ཆེད་དུ་ང་རང་ཚོ་དེ་ལ་SFT ཡོད་རེད། ལྷག་དཀར་གྱི་ཟླ་བ་གཅིག་SFT ལ་ཚིག་དེ་ན་ཁྱེད་རང་ཚོ་ག་ལ་བ་རེད། ཨེ་ལ་སྒོར་གཞས་འཁྲབ་ན་འགྲིག་གི་རེད། འདི་མཉམ་ཐོག་ལ་ཁྱེད་རང་ཚོ་ང་རང་ཚོ་གཞོན་སྐྱེས་ལ་ཡིན་པ་ཞིག་ནས་རེད། ཨ་ནི་བོད་ཀྱི་འཐབ་རྩོད་ཡིན་ཐོག་ལ་ཡིན་པ་རེད། ག་རེ་ཡིན་པ་རེད་ཞིག་ནས་འདིའི་ཐོག་ལ་ལས་འགུལ་ག་རེ་སྤེལ་ཡ་ཡོད། འཆར་གཞི་ག་རེ་ཡོད། འདི་གའི་དམིགས་ཡུལ་ཟིན་ནས་ལྷག་དཀར་ཡིན་པ་ཞིག་ནས་དམིགས་ཡུལ་ཟིན་ན་ངས་ཡག་པོ་ཡོད་བསམ་གྱི་འདུག་ད་ག་ནས་ཞིག་གཞོན་སྐྱེས་བང་རིམ་བྱས་ལྷག་དཀར་ལ་ད་ལྟ་བུད་མེད་ཚོགས་པ་གཅིག་པོ་ཟིན་མ་བསྡད་པ། ལྷག་དཀར་གྱི་ག་རེ་བ་ནས་ཚོགས་པ་ཡོད་ལ་ནི་འདི་གཅིག་པོ་ཟིན་མ་བསྡད་པ། གཞན་པ་ལ་གོ་སྐབས་མང་པོ་སྤྲད་ཚང་མ་ལ་ང་རང་ཚོའི་སྤྱི་ཚོགས་ནང་ལ། དཔེ་བཤད་ན་གཞོན་ནུ་ཡོད་རེད། SFT ཡོད་རེད། ད་ག་ནང་བཞིན་གཞོན་སྐྱེས་གཞན་པ་ཡོད་རེད། སྐྱིད་སྡུག་གཞན་པ་ཡོད་རེད། བོད་པའི་གི་ག་རེ་དགོས་རེད། མི་རིགས་ཀྱི་ཞེན་ཁོག་དང་ག་རེ་དགོས་རེད། ད་ག་རེ་ཟེར་ལ་རྒྱ་དང་ཨ་ནི་རྒྱལ་ཞེན་འདི་འདྲའི་གནས་ཀྱི་ཆེད་དུ་ལ་འདུག་བ། ལྷག་དཀར་གྱི་མཉམ་ཐོག་ལ་ག་རེ་གནང་ཡ་རེད། འདི་བྱས་ཚར་ནས་ང་ཚོ་གཞས་འཁྲབ་ཆོག་འདུག་བ། ང་རང་བསམ་ཚུལ་འདི་འདྲའི་ནང་བཞིན་ཡིན། ད་ག་ནང་བཞིན་བྱས་འདི་འདྲའི་ནང་བཞིན་བྱས་ནས་ལས་འགུལ་འདི་འདྲའི་སྤེལ་ན་ང་རང་ཚོ་གཞོན་སྐྱེས་དེ་ལོ་རེ་བཞིན་ནས་འཛུལ་ཞུགས་གནང་ཡ་དང་སེམས་ཤུགས་ཆེ་དང་ད་ག་ནང་བཞིན་ཨིན་ཊ་རེ་སི་ཊི་འདི་དེ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། དགོངས་ཚུལ་བཏོན་གནང་བ་དེ་ད་འདི་དེ་ལྷག་དཀར་དང་འབྲེལ་བའི་ང་ཚོ་རྣམ་པ་ཚོ་ས་གནས་གོ་སྒྲིག་གནང་བའི་སྐབས་ལ་རྒྱ་གླུ་བཏང་སྟེ་གནང་གི་ཡོད་རེད་པ་ལགས། འགོ་ཚུགས་པ་དེ་འོང་འདི་གོ་ཡ་གལ་ཆེན་པོ་རེད། ཁག་ཅིག་ས་གནས་ནང་ལོགས་ལ་ལྷག་དཀར་འགོ་ཚུགས་པ་དང་ཁོ་རང་དཔེ་དེ་གཞས་བཏང་བྱས་འདི་གནང་ཡོང་འདུག་ལ། དེ་ང་ཚོ་ས་གནས་ས་ཐོག་བཅར་བའི་སྐབས་ལ་མང་པོ་ཅིག་ང་ཚོས་ཞུས་པ་ཡིན། དཔེར་ན་བྱས་ན་གཞོན་ནུའི་ཁྱབ་ཁོངས་ཀྱི་གལ་སྲིད་ས་གནས་གཅིག་གི་ལྷག་དཀར་གོ་སྒྲིག་ཞུ་གི་ཡོད་པ་ཡིན་ན་ང་ཚོས་ལམ་སྟོན་ཡིན་པ་ཡིག་ཐོག་ནས་ཀྱང་ཕུལ་ཡོད། ངག་ཐོག་ནས་ཀྱང་ཞུས་པ་ཡིན། ལྷག་དཀར་འདི་ཐོག་མར་འགོ་ཚུགས་ཡས་འདི་བོད་ནང་ལོགས་ནས་ཆབ་སྲིད་ཀྱི་ལས་འགུལ་བྱས་བཞིན་ཡོང་བ་རེད། དེ་ཚོ་ང་ཚོ་ལྷག་དཀར་འདིའི་སྐབས་ལ་སྒོར་གཞས་འཁྲབ་བྱས་ནས་ས་གནས་ཚང་མ་ཚགས་ཚུད་པོ་དངོས་གནས་ཡག་པོ་རེད། དྲང་པོ་བཤད་པ་ཡིན་ན། འདིའི་ཐོག་ནས་གཞོན་སྐྱེས་མང་པོ་འཛོམས་ཡ། རིག་གཞུང་ལ་ཅིག་དགའ་ཞེན་སླེབས་ཐུབ་ཡ། དེ་འདྲའི་ཐོག་ནས་ཀྱི་གཞོན་སྐྱེས་ཕན་ཚུན་ཅིག་སྐད་ཆ་བཤད་པའི་སྐབས་ལ་བོད་སྐད་སྐྱོན་ཡ་དང་བོད་གཞས་བཏང་ཡ་འདི་ཚང་མ་དངོས་གནས་ང་ཚོ་རིག་གཞུང་བརྗེ་བའི་གི་ཧ་ལས་པའི་ཡག་པོ་རེད། ད་ཡིན་ནའི་འདི་དང་འབྲེལ་བའི་ང་ཚོ་ཤུགས་སྐྱོན་ཡ་དེ་ང་ཚོའི་ངོས་ནས་ད་ལྟ་ཡག་བཏང་ཐུབ་ཡ་དེ་འདིའི་སྐབས་ལ་ཆབ་སྲིད་ཀྱི་ཐོག་ནས་ག་ནས་ཡོད་དེ། དང་པོ་དེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་ནས་རྒྱལ་གཅེས་ཀྱི་དཔའ་བོ་དཔའ་མོ་ཚང་མ་ལོ་ལ་རྗེས་དྲན་གུས་བཀུར་བྱེད་ཡ། དེ་འདྲའི་ཐོག་ནས་ཀྱི་སྐར་མ་3 4 5 སྐར་མ་10་དགོས་ཀྱི་ཡོད་པ་ནས་ཀྱི་དེ་འདྲའི་དང་པོ་ང་ཚོ་རྗེས་དྲན་ཞུ་ཆབ་སྲིད་ཀྱི་ཐོག་ནས་ད་ལན་ཡོད་པ་བྱས། འདི་བྱས་ལ་ལྷག་དཀར་ཐོག་ནས་སྒོར་གཞས་གང་ཡིན་གནང་མེད་པ་ཡིན་ན་ལྷག་དཀར་སྒོར་གཞས་གང་ཡིན་པ་དེ་དངོས་གནས་ཅིག་ཚགས་ཚུད་ཡག་པོ་ཡོང་ས་རེད་ཞེས་བྱས་ནས་འབོད་སྐུལ་ཞུས་བསྡད་ཡོད། ད་རྣམ་པ་ཚང་དེ་ས་གནས་ཚོགས་གཙོས་གསུངས་པ་རེད། གལ་སྲིད་འདི་གནང་གི་ཡོད་པ་ཡིན་ན་ད་རྗེས་སུ་ཡི་རང་ཞུ་ཡ་ཡིན། གལ་སྲིད་ཡང་དེ་འདྲའི་ཐོག་ནས་མེད་པ་ཡིན་ན་དེ་འདྲའི་ཐོག་ནས་ང་ཚོ་ཤུགས་སྐྱོན་ཐུབ་ཡ་ཡོད་པ་དེ་གནང་དགོས་དེ་གལ་ཆེན་པོ་འདུག་ཞེས་ནས་དེ་ཞུ་ཡ་ཡིན། དགོངས་ཚུལ་བཏོན་གནང་བ་དེ་མི་དང་པོ་ཐུགས་རྗེ་ཆེ་ལགས། བཀྲ་ཤིས་བདེ་ལེགས། ངའི་མིང་དངོས་གྲུབ་ཡིན། ང་དྲི་བ་ཡིན་འདི་ཡིན། ད་ད་ལྟ་རྒྱ་ནག་ལ་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད་བ། ཅིག་ཨ་རིའི་གི་ཊེ་རིཕ་དེ་ད་འདི་ཚོ་ཚང་མ་ང་ཚོ་གིས་ཤེས་དགོས་ཡ་ཅིག་རེད་བ། འདི་ལ་ཡང་འདི་ཅིག་བོད་གོ་འགྱུར་བ་ཞིག་ཐེབས་དུས་ཚོད་ང་རང་ཚོའི་འཐབ་རྩོད་ལ་ཡང་ཅིག་རེ་བ་འདྲ་བོ་ཅིག་ག་རེ་ཡོད་རེད། ད་འདི་གི་རྐྱེན་ང་ཚོ་ལ་ཡང་ཅིག་ཧོབ་ཕུལ་འདྲ་བོ་ཅིག་འདི་འདྲ་ཁེལ་ཡོད་རེད་ཅིག་དྲི་བ་ཞུ། ལ། འཛམ་གླིང་གི་ནང་ལོགས་ཀྱི་འཕོ་འགྱུར་ཆབ་སྲིད་ཀྱི་འཕོ་འགྱུར་ག་རེ་ཡོང་གི་ཡོད་མེད་མེད་ནས་ཀྱི་ལྷག་དོན་དུ་ཡང་འདིའི་གི་འཕོ་འགྱུར་འདི་གི་ཐོག་ནས་ཀྱི་དགྲ་བོ་ལ་སྡུག་བསྔལ་སྤྲོད་ཡ། དགྲ་བོ་ལ་གནོན་ཤུགས་སྤྲད་ཐུབ་ཡ་ཡོང་གི་ཡོད་མེད་མེད་ན་དེ་ང་ཚོ་འཐབ་རྩོད་རང་བཞིན་གྱི་ཐོག་ནས་ཀྱི་ཕན་ཐོགས་ཡ་གི་གནས་སྟངས་ཤིག་རང་བཞིན་ཆགས་ཀྱི་རེད། ད་ལྟ་དེ་དྲི་བ་ཕེབས་པ་ནང་བཞིན་གྱི་མང་ཚོགས་ཁག་ཅིག་གི་ནང་ལོགས་ལ་ང་ཚོ་བོད་ས་གནས་ས་ཐོག་མང་པོ་ཅིག་བཅར་བསྡད་པའི་སྐབས་ལ་མང་ཚོགས་ཁག་ཅིག་ག་རེ་གསུངས་ཡོད་པ་ཞུས་ཡོད་པ་ཡིན་ན། ད་གང་ཅི་རྒྱ་ནག་ནི་དེ་འདྲའི་སྟོབས་ཆེན་པོ་རེད་ཤག་ད་རེས་ཁ་སང་དཔལ་འབྱོར་རེད། ཆབ་སྲིད་རེད། ད་ནང་བཞིན་གྱི་གནོན་ཤུགས་ཀྱི་ཐོག་ནས་ཀྱི་ཨ་མི་རི་ཀ་དང་མཉམ་དུ་བྱས་ནས་འགྲན་རྩོད་བྱས་ཏེ་ཡི་རྒྱལ་ཁབ་ཅིག་རེད་ཤག་ ད་འདི་འདྲས་ཀྱི་སྟོབས་ཆེན་རྒྱལ་ཁབ་ཅིག་རྩ་ནས་ང་ཚོ་ག་འདྲས་རེ་བ་ཡོད་རེད། ད་ང་ཚོ་ཅིག་ཡོང་གི་རེད་པས་ཟེར་བྱས་ནས་འདི་འདྲས་ཐོག་ནས་ཀྱི་དྲི་བ་བཏང་མཁན་དང་བསམ་ཚུལ་ཡོད་དེ་ངས་འདི་འདྲས་ཁག་ཅིག་བརྗེད་སོང་། འདི་སྐབས་གསལ་པོ་ཅིག་ཞུས་པ་ཡིན། འཛམ་གླིང་གི་ལོ་རྒྱུས་ནང་ལོགས་ནས་རྒྱལ་ཁབ་རང་བཙན་ཤོར་བ་དང་པོ་ང་ཚོ་མ་རེད་ད། མཐའ་མ་གི་ང་ཚོ་ཆགས་སྲིད་མ་རེད། དེ་ཡིན་དུས་ཙམ་པ་ལ་རྒྱལ་ཁབ་ཕན་ཚུན་སུ་འདྲ་ཞིག་མིན་ནས་ལྷག་པར་དུ་ཡང་བཙན་རྒྱལ་རིང་ལུགས་ཀྱི་རྒྱལ་ཁབ་ཅིག་གིས་རྒྱལ་ཁབ་གཞན་ཞིག་བཙན་འཛུལ་བྱེད་ཀྱི་ཡོད་པས་ན་འདིའི་གི་རང་དབང་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ནས་ང་ཚོ་ལེགས་ཆ་ལེན་ཡ་དེ་ཧ་ལས་པའི་མང་པོ་ཡོད་རེད་ཟེར་ཞུས་པ་ཡིན། དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་གི་གནས་ཚང་ད་རྒྱལ་ཁབ་བོད་ཨ་ནི་ཅིག་ཕྱི་ལ་བོད་མི་འདུས་སྡོད་ཀྱི་ས་གནས་ཆེ་ཤོས་རྒྱལ་བ་རིན་པོ་ཆེའི་བཞུགས་སྒར་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་ནི་རྒྱ་གར་རེད། རྒྱ་གར་རྒྱལ་ཁབ་ཆ་མཚོན་པའི་ནས་ཀྱི་དབྱིན་ཇིའི་གཞུང་གི་བར་ལ་ལོ་200་འཐབ་རྩོད་བྱས་ཡོད་པ། ད་ནང་བཞིན་གྱི་འདིའི་སྐབས་ཀྱི་རྒྱ་གར་རང་དབང་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ནས་བདག་ཉིད་ཆེན་པོ་གྷན་དྷི་མཧཱ་ཏྨ་གྷན་དྷི་ཆ་མཚོན་པ་ཡིན་ན་འདིའི་སྐབས་ལ་དགོངས་པ་ཆེ་ཤོས་བཞེས་ཏེ་རང་སྐྱོང་མ་གཏོགས་འདིའི་སྐབས་རང་བཙན་རྩ་བ་ཉིད་ཁོང་འདོད་གནང་གི་ཡོད་མ་རེད། ཡིན་པ་ནས་འདིའི་སྐབས་ལ་སུ་བྷཱཤ་ཅན་དྲ་བོ་སི་རེད། བྷ་གཏ་སིང་རེད། ད་ནང་བཞིན་གྱི་པཎ་ཆེན་ཇ་ཝ་ཧར་ལཱལ་ནེ་རུ་རེད། མོ་ལ་ན་ཨ་ཛཱད་རེད། གཞོན་པ་མང་པོ་ཅིག་གིས་རང་བཙན་མ་གཏོགས་རང་སྐྱོང་སྐབས་རྩ་བ་ཉིད་འདོད་ཀྱི་ཡོད་མ་རེད། ཡིན་པ་ནས་Indian National Congress གིས་ཀོང་རེས་ཀྱི་མཐུན་ཚོགས་ཐོག་ནས་ཀྱི་ལས་འགུལ་ཤུགས་ཆེན་པོ་སྤེལ་ཡོང་བའི་སྐབས་ལ་རྒན་གཞོན་ཚང་མས་ཀྱི་ནུས་པ་བཏོན་ཅིང་མཉམ་ཞུགས་བྱས་ཤིང་། བདག་ཉིད་ཆེན་པོ་གྷན་དྷི་གིས་Non Cooperation Movement དང་ལས་འགུལ་དེ་སྤེལ་ཡོང་བའི་སྐབས་ལ་མི་མང་ཚང་མས་ཀྱི་མཉམ་ཞུགས་བྱས་རྗེས་ནས་གང་ཅི་ཁ་ཕྱོགས་ས་དེ་གནོན་ཤུགས་སྤྲད་ས་དེ་བརྡ་ལན་སྤྲད་ས་དེ་སུ་རེད་ཞུས་ན་དབྱིན་ཇིའི་གཞུང་རེད། འདི་ལ་ལེགས་ཆ་བླངས་པའི་ཐོག་ནས་ཀྱི་ང་རང་ཚོ་བོད་པ་ཡིན་པའི་ནས་ཀྱི་ལངས་ཕྱོགས་ག་རེ་གསུང་མིན་གསུང་མིན་ལ་མ་ལྟོས་པའི་ཀྱི་དབུ་མའི་ལམ་གསུང་གི་ཡོད་དེ་རང་བཙན་གསུང་གི་ཡོད་པའི་ནས་གང་ཅི་མཐའ་ཐུག་ས་དེ་དགྲ་བོ་རྒྱ་གཞུང་རེད། ང་ཚོའི་ཐོག་ནས་ཀྱི་རྩོད་སའི་གི་རྩོད་གཞི་གཞི་དེ་རྒྱ་གཞུང་རེད། མཚམས་མཚམས་ཞུས་ཀྱི་ཡོད། སྒྲུབ་དོན་གྱི་དམིགས་ཡུལ་གཅིག་ཡིན་པ་ལ་སྒྲུབ་སྟངས་ཀྱི་ཐབས་ལམ་ལོགས་ཀ་ཡོང་ཆོག་པ་ཅིག་རེད་ད། དེ་འདྲའི་ཐོག་ནས་ཀྱི་གང་ཅི་རྒྱ་ནག་གཞུང་ལ་ང་ཚོ་ཕྱོགས་གཉིས་ཀའི་ཐོག་ནས་ཀྱི་འབད་རྩོལ་ཅིག་སྤྲད་པའི་གནོན་ཤུགས་སྤྲད་པ་ཡིན་ན་དེའི་ཐོག་ནས་ཀྱི་སྒྲུབ་བྱེད་ཀྱི་དམིགས་ཡུལ་དེ་ང་བསམ་བློ་ལོག་ལ། མཐའ་མའི་གི་སྒྲུབ་དོན་ང་ཚོ་ཐུན་མོང་ཡིན་པ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་བདེ་ཐང་ཅིག་གི་ཐོག་ནས་རང་དབང་དང་རང་བཙན་ལྡན་པའི་གི་བོད་རྒྱལ་ཁབ་ཅིག་ལ་གདན་འདྲེན་ཞུ་ཡ་དེ་ཕྱོགས་གཉིས་ཀའི་གི་ཐུན་མོང་གི་སྒྲུབ་དོན་རེད། བོད་ནང་ལོགས་བཞུགས་པའི་གི་བོད་མི་ཚོའི་གི་ད་ལྟའི་གི་ཛ་དྲག་གི་གནས་སྟངས་དང་དཀའ་སྡུག་སེལ་ཡ་དེ་ཕྱོགས་གཉིས་ཀའི་གི་ཐུན་མོང་གི་དམིགས་ཡུལ་རེད། གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡ་དེ་ཕྱོགས་གཉིས་ཀའི་གི་ཐུན་མོང་གི་དམིགས་ཡུལ་རེད། དེ་ཡིན་དུས་སྒྲུབ་བྱེད་ཀྱི་དམིགས་ཡུལ་དེ་འདྲའི་གི་ཐུན་མོང་གཅིག་ཡོད་པ་ཅིག་ལ་སྒྲུབ་སྟངས་ཀྱི་ཐབས་ལམ་ལོགས་ཡོང་ཆོག་པ་ཅིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡིན། གཉིས་པ་དེ་ད་ལྟའི་ཨ་མི་རི་ཀའི་ཆབ་སྲིད་འཕོ་འགྱུར་དེ་བྱས་ནས། འཛམ་གླིང་གོ་ལའི་གི་ལྷག་པར་དུ་ཡང་འཛམ་གླིང་དམག་ཆེན་གཉིས་པའི་གི་རྗེས་ལ་ད་ལྟ་རྒྱ་ནག་ནང་བཞིན་བྱས་རྗེས་ནས་འདིའི་སྐབས་ལ་ཨ་རི་དང་མཉམ་དུ་ཆབ་སྲིད་དང་དཔལ་འབྱོར་དང་ནང་བཞིན་གྱི་གནོན་ཤུགས་ཐོག་ནས་ཀྱི་ཨ་རི་དང་འགྲན་རྩོད་བྱས་དེ་ནི་དེ་རུ་སུ་མཐུན་ཚོགས་རེད། USSR, Union Soviet Socialist Republic། འཛམ་གླིང་མི་སུ་གཅིག་གི་གཉིད་ལམ་ལ་ཡོད་མ་རེད། 1970-80་ནང་ལོགས་ལ་རུ་སུ་མཐུན་ཚོགས་འཐོར་འགྲོ་གི་རེད་བསམ་པའི་གི། ཨ་མི་རི་ཀ་དང་བྱས་བྱས་ཏེ་འགྲན་རྩོད་མང་པོ་བྱས་ཡོད་རེད། དམག་མང་པོ་བརྒྱབ་པ་རེད། ཀིའུ་པ་ལ་མི་སའིལ་ཁ་རའི་སིས་བྱུང་བ་རེད། ཀོ་རི་ཡ་ལ་དམག་བརྒྱབ་པ་རེད། ཝེ་ཏི་ནམ་ལ་དམག་བརྒྱབ་པ་རེད། ད་ག་ནང་བཞིན་གྱི་ཨབ་གྷ་ནི་སི་ཐན་ལ་དམག་བརྒྱབ་པ་རེད། དམག་མང་པོ་བརྒྱབ་པ་རེད། དེའི་སྐབས་ལ་རུ་སུ་མཐུན་ཚོགས་ཁོ་རང་ཚོ་གི་འགོ་ཁྲིད་ནང་ལོགས་ལ་དབང་ཆ་འཐབ་རྩོད་ཀྱི་ཐོག་ནས་ཀྱི་དཀའ་ངལ་མང་པོ་ཡོད་བསྡད་པ། ད་ལྟའི་གི་ཡུཀ་རེན་གཙོས་པའི་ཨལ་བྷ་ནི་ཡ་གཙོས་པའི་གི་རྒྱལ་ཁབ་ཚང་མས་ཀྱི་སོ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 འི་གི་བདག་དབང་མུ་མཐུད་དུ་རྩོད་པ། དཔལ་འབྱོར་གྱི་ཐོག་ནས་ཀྱི་དཀའ་ངལ་འཕྲད་པ་དང་། འགོ་ཁྲིད་འགྱུར་བ་འགྲོ་བའི་གི་རྒྱུ་མཚན་ལ་བརྟེན་བྱས་ནས་1991་ལོ་ལ་རུ་སུ་མཐུན་ཚོགས་ལ་གང་ཅི་མའི་ཁལ་གོར་བ་ཆོབ་སླེབས་པ་དང་དེ་འདྲའི་གི་ཐོག་གནས་སྟངས་ཐོག་ནས་ཀྱི་རྒྱལ་ཁབ་15་ལ་རང་བཙན་ཐོབ་པ། གཅིག་དེ་ད་ལྟའི་ཡུཀ་རེན་རེད། དེ་ཡིན་དུས་ཙམ་པ་ལ་ཆབ་སྲིད་ཀྱི་འཕོ་འགྱུར་ཟེར་དེ་ག་དུས་ནས་ཀྱི་འགྱུར་བ་ཡོང་ཆོག་པ་དང་སྲིད་པ་ཅིག་ཆགས་ཀྱི་ཡོད་རེད་ཞེས་ཞུ་ཡིན། དེ་ཡིན་དུས་ད་ལྟའི་ང་ཚོའི་གི་དགྲ་བོ་རྒྱ་གཞུང་ཆ་མཚོན་པ་ཡིན་ན་ཨ་རིའི་ད་ལྟའི་སྲིད་གཞུང་གསར་པ་ཡིན་པའི་ནས་ཀྱི་རྒྱ་ནག་གཞུང་དང་ཚོང་འབྲེལ་གྱི་ཐོག་ལ་ཁྲལ་ཆེན་པོ་རྒྱག་ཡ་དང་ལངས་ཕྱོགས་གསལ་པོ་འཛིན་བྱེད་ཀྱི་གདོང་ལེན་བྱེད་བཞིན་པའི་གི་གནད་དོན་གཅིག་རེད། གཉིས་པ་དེ་རྒྱ་ནག་གཞུང་གི་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ལ་བརྟེན་བྱས། རྒྱ་ནག་གི་expansionist policy ལ་བརྟེན་བྱས་ནས་རྒྱལ་ཁབ་མང་པོ་ཅིག་གཞན་མས་བརྒྱབ་བསྡད་ཀྱི། རྒྱ་གར་གཙོས་པའི་རྒྱལ་ཁབ་མང་པོ་ཅིག་གི་ས་མཚམས་ཀྱི་ཐོག་ནས་ཀྱི་དཀའ་ངལ་ཡོད་བསྡད་པ། ལྷོ་ཡི་རྒྱ་མཚོ་ཆེན་མོ་South China Sea ནང་ལོགས་ལ་ཨེ་ཤེ་ཡ་ནང་གི་རྒྱལ་ཁབ་མང་པོ་ཅིག་དང་ཝེ་ཏི་ནམ་རེད། ད་ནང་བཞིན་ཧྥི་ལི་པིན་སི་རེད། བྷུ་རུ་ནའི་རེད། རྒྱལ་ཁབ་མང་པོ་ཞེ་པོ་ཅིག་དང་མཉམ་དུ་གང་ཅི་ཀམ་བོ་ཌི་ཡ་གཙོས་པའི་རྒྱལ་ཁབ་མང་པོ་ཅིག་མཉམ་དུ་ལྷོ་ཡི་རྒྱ་མཚོ་ཆེན་མོ་South China Sea དང་བྱས་བྱས་ནས་དཀའ་ངལ་ཡོད་བསྡད་པ། རྒྱ་ནག་ནས་དར་བའི་གི་ཏོག་དབྱིབས་ནད་ཡམས་འདིའི་གི་རྒྱུ་མཚན་ལ་བརྟེན་བྱས་ནས་རྒྱལ་ཁབ་མང་པོ་ཞེ་པོ་ཅིག་རྒྱ་ནག་ལ་ད་རེས་ཁ་སང་ཡིན་པས་ནས་དོགས་པ་ཟ་བསྡད་ཀྱི་གནས་སྟངས། རྒྱ་ནག་ལ་ཐག་རིང་པོ་ཅིག་བསྡད་བསྡད་ཀྱི་གནས་སྟངས། ད་ག་ནང་བཞིན་རྒྱ་ནག་འགོ་ཁྲིད་ཕན་ཚུན་ཡིན་པས་ནས་ཀྱི་དབང་ཆ་འཐབ་རྩོད་ཀྱི་རྒྱུ་མཚན་ལ་བརྟེན་བྱས་ནས་ཏང་གི་ཚོགས་འདུ་20་ཚོགས་པ་རེད། འདིའི་གི་བརྒྱུད་རིམ་ནང་ལོགས་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མི་ཚེ་སྲིད་དབང་སྒེར་གཅོད་བྱས་ཀྱི་བསམ་བློ་འདི་ལ་རྒྱ་ནག་གི་འགོ་དཔོན་གཞན་ཚོས་ཀྱི་འདོད་འདུན་གྱི་འདོད་པ་ཡོད་མ་རེད་དེ། ཡིན་པས་ན་མངོན་གསལ་དོད་པོ་ཐོག་ནས་འདོན་མ་ཐུབ་ཡ་དང་ཆབ་སྲིད་ཀྱི་ཐོག་ནས་དབང་ཆ་འཐབ་རྩོད་ཀྱི་དཀའ་ངལ་ཆེན་པོ་ཡོད་བསྡད་པ་དེ་གསལ་པོ་རེད། ཅེས་ཀྱི་གནད་དོན་གྱི་རྗེས་ལ་2023་ལ་རྒྱ་ནག་གིས་2022་ལོ་ལ་ཨ་ནི་རྒྱ་ནག་ནང་ལོགས་ལ་གང་ཅི་མི་མང་གི་ལས་འགུལ་སྤེལ་ཡོང་ཡ་དང་2023་ལོ་ལ་ཤོག་བུ་དཀར་པོའི་གི་ལས་འགུལ་ད་ལན་ཉེ་བའི་ཆར་ལ་2025་ཆ་མཚོན་པ་ཡིན་ན། རྒྱ་ནག་ནང་ལོགས་ཀྱི་ཡུ་ནི་ཝར་སི་ཊི་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་དང་རྒྱ་ནག་མི་སེར་ནང་ལོགས་གཞོན་སྐྱེས་ནང་ལོགས་ནས་རང་བཞིན་གྱི་ལས་འགུལ་དང་ངོ་བོ་འདྲ་མིན་ཅིག་ཐོན་ཡོང་བ། འདི་ཚང་མ་ལོ་ག་ཅིག་ཞུས་པ་ཡིན་ན་སྤྱི་ཡོངས་ཀྱི་ང་ཚོ་ལ་ཁོར་ཡུག་དང་རེ་བ་རེད། དེ་དུས་ཙམ་པ་ལ་ང་ཚོར་རེ་བ་ཡོད་པས་ཞུས་ན་100%་རེ་བ་ཡོད་རེད། ད་འདིའི་རེ་བ་དེ་མ་བརླག་པ་བྱས། འཕོ་འགྱུར་ཤུགས་ཆེན་པོ་ཞིག་བྱུང་མེད་པས་ན། འགྱུར་བ་ཤུགས་ཆེན་པོ་ཞིག་བྱུང་མེད་པས་ན། རྒྱ་ནག་མགོ་རྟིང་ལོག་མེད་པས་ན། འདིའི་སྐབས་ལ་གོ་སྐབས་ལེན་མཁན་དེ་ང་རང་ཚོས་གོ་སྐབས་ལེན་དགོས། འདིའི་སྐབས་ལ་གོ་སྐབས་ཟིན་མཁན་དེ་སུས་ཟིན་དགོས་ཟེར་ན་ང་ཚོས་ཟིན་དགོས། དེ་དུས་ང་ཚོའི་འཐབ་རྩོད་འདི་གང་ཅི་མ་བརླག་པ་བྱས་བྱས། ང་ཚོས་ང་རང་ཚོའི་མ་རྩ་མ་བརླག་པ་བྱས། ང་ཚོས་ང་ཚོའི་གོ་དོན་འདི་མ་བརླག་པ་བྱས་བྱས་ནས་མ་བརྗེད་པ་བྱས་བྱས་ནས་མུ་མཐུད་འབད་བརྩོན་བྱེད་དགོས་དེ་གལ་ཆེ་ཤོས་ཆགས་ཡོད་རེད་ཟེར་ཞུ་ཡིན། ཐུགས་རྗེ་ཆེ། དང་ནི་ཟུང་དྲུང་གཉིས་ཀ་དེར་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྤྱིར་བཏང་ཁ་སང་སྔོན་མ་ང་ས་གནས་གཞོན་ནུ་བའི་ཚོགས་གཞོན་ཟུར་པ་རེད། ང་ཚོ་ལོ་གཉིས་ཁ་ས་ད་ང་ཚོ་ཚོགས་གཙོ་གཙོ་བའི་ད་དབུས་ནས་གཅིག་ཕེབས་དགོས་ཀྱི་འདུག་ཕེབས་དམིགས་གཙོ་བོ་དེ་མི་མང་ལ་གཏམ་བཤད་གནང་ན་དམིགས་བསལ་གལ་མ་རེད། ས་གནས་གཞོན་ནུ་འདི་ཉམས་འགྲོ་གི་འདུག་ས་གནས་གཞོན་ནུ་འདི་སླར་གསོ་བཏང་ཡ་དང་དེ་འདྲས་ལ་ཕྱག་རོགས་གནང་ག་ཕེབས་རོགས་བྱེད་ཟེར་ནས་ན་ནིང་ལོ་གཉིས་དཀའ་ལས་ཞེ་པོ་རྒྱག་ཡ་རེད། ཚོགས་གཙོ་ད་གིན་གསུངས་པ་ནང་བཞིན་རེད། ཨ་ནི་ཁ་སང་སོ་སོ་རྒྱ་གར་འགྲོ་དུས་ཁ་སང་ཚོགས་གཙོ་ཁོ་ནས་ཨ་རི་ལ་ཕེབས་ཀྱི་རེད་དེ། ད་ད་ལྟ་འདི་ལ་ཡིན་གཅིག་མིན་གཅིག་ཁེ་ན་ཌ་ལ་ཡིན་གཅིག་མིན་གཅིག་ཕེབས་ཐུབ་པ་ཕྱིན་མ་གཏོགས་ཆགས་ཀྱི་མ་རེད་ཟེར་ནས་འདི་འདྲའི་ཞུ་ཡ་དེ་འདྲ་བྱུང་སོང་ར། སོ་སོ་གིས་ད་གང་དང་མ་དང་ཐུགས་ཕེབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་ད་ལྟ་འདི་འོག་ལ་ཆུང་ཆུང་ཅིག་གསུངས་སོང་། ད་རེས་འདི་ན་ལོ་གཞོན་སྐྱེས་ཞེ་དྲག་མི་འདུག་ཟེར་ནས་སྤྱིར་བཏང་ད་གིན་ཚོགས་གཙོ་གིས་བཀའ་མོལ་གནང་བ་ནང་བཞིན་རེད། ང་ཚོ་གི་བཙན་བྱོལ་ནང་ལོགས་ལ་རྒྱ་གར་དང་ཕྱི་རྒྱལ་དང་ཚང་མ་གི་བོད་ཀྱི་མཐའ་ཚད་དེ་ཧ་ཅང་གི་ཉམས་བསྡད་ཡོད་ར། ཨ་ནི་སོ་སོ་འགན་འཁྱེར་དགོས་ར། འོ་འདི་མཐའ་ཚད་དེ་ལོ་གཞོན་སྐྱེས་མེད་པ་དེ་སོ་སོ་གི་འགན་མ་འཁྱེར་ནས་རེད་བསམ་གི་འདུག་ངས་ཡིན་གཅིག་ཞུས་བཞག་པ་ཡིན་ན་ད་ཀྲོ་རོན་ཀྲོ་ནང་ལ་གལ་སྲིད་ངས་ནོར་མེད་ན། སློབ་ཕྲུག་མི་1000་ཙམ་གསར་པ་སླེབས་ཡོད་རེད་ལ། ད་ལོ་གཉིས་གསུམ་ནང་ལོགས་ལ། ད་ང་ས་གནས་གཞོན་ནུ་གི་ནང་ལོགས་ལས་ཀ་བྱས་པའི་རིང་ལ་ང་རའི་ཧ་གོ་ཡ་ལ་ལོ་གཞོན་ཚོ་ལ་དེ་ལ་སྐྱབས་བཅོལ་ཞུ་ནས་ལ་དེ་ཀྱང་སཔོ་ཊི་ལེ་ཊར་ཡོད་ཨ། ད་སཔོ་ཊི་ལེ་ཊར་དཔེ་མང་པོ་ལེན་གྱི་ཡོད་རེད་ས་གནས་གཞོན་ནུ་ནས། ང་ཚོ་སྤྲད་རྐྱང་བྱེད་ཀྱི་ཡོད་རེད། བུ་མོ་མི་གཅིག་ལ་ཕན་ཐོགས་ན་ཡག་པོ་ཡོད་རེད། ཁོ་རང་ཚོ་ཡིག་ཆ་གི་ཆེད་དུ་རེད། ང་ཚོ་ངོ་དེབ་དེ་རེད། ད་ང་ཚོ་གི་ལས་འགུལ་ག་རེ་སྤེལ་གྱི་ཡོད་ན་ངོ་དེབ་དེ་ནང་ལོགས་ལ་བླུག་གི་ཡོད་རེད། ཁྱེད་རང་ཚོ་ལས་འགུལ་དེ་ནི་ད་ལྟ་ཚོགས་གཙོ་ཁོ་རང་གཉིས་ཕེབས་ཀྱི་ལ་ལོ་གཞོན་ཚོ་གང་ཚ་གི་དེ་མཐོང་ཡོད་རེད། གསལ་བསྒྲགས་དེ་ངོ་དེབ་ནང་ལོགས་ཡོད། ཡིན་ན་ཡང་ད་སོ་སོ་ལ་ཡིག་ཆ་མང་ཆེ་བ་ཞིག་སོ་སོ་ཡིག་ཆ་མ་ཆགས་མ་གཏོགས་ལས་འགུལ་སྤེལ་ཡ་དང་ག་ས་རྒྱ་མི་གཞུང་ཚབ་ཡིན་ན་སྐད་འབོད་རྒྱག་ས་ང་རང་གི་དོ་སྣང་ལ་ཡིན། ད་ཡང་གལ་སྲིད་ངས་ནོར་ཡོད་ན་དགོངས་དག་ཞུ་ཡ་ཡིན་ར། ཚང་མ་ལ་སླེབས་ཀྱི་འདུག་ད་ཡིག་ཆ་རག་ཚར་ནས་དཔེར་ན་ང་རའི་སྤུན་ཀྱག་ཡིན་ན་ལས་ཡིག་ཆ་རག་ཚར་ནས་མོ་འགྲོ་གི་མི་འདུག་ངས་ལབ་ཡིན། དེ་འདྲའི་བྱས་ན་རྩ་བ་ཉིད་ནས་འགྲིག་གི་མ་རེད། ད་མཐའ་ཚད་དེ་ངས་ཚོ་བོད་རྒྱལ་ཁབ་རང་དབང་རང་བཙན་ཡིན་ན་འདྲ་དབུ་མ་ལ་ཡིན་ན་འདྲ་ག་རེ་མ་དག་པ་དེ་ང་ཚོ་མཐའ་ཚད་དེ་མུ་མཐུད་ནས་འགྲོ་དགོས་རེད། ཁྱེད་རང་ཡིག་ཚང་རག་ཚར་ན་ལས་འགུལ་དང་གཞོན་ནུ་མཉམ་ཞུགས་མ་བྱས་ན་འགྲིག་གི་མ་རེད་ལབ་ནས་ངས་མོ་རང་རང་ལ་ང་རའི་སྤུན་ཀྱག་ལ་དཔེ་བཞག་གི་དེ་ད་ལྟ་དེ་འདྲའི་འདྲ་བོ་དཔེ་མང་པོ་ཡོད་ར། གཞོན་སྐྱེས་མ་སླེབས་པ་ལོ་ཆུང་ཆུང་དེ་ཚོ་མ་སླེབས་ཡོད་པ་དེ་སོ་སོ་རང་ཉིད་ཀྱི་རྩ་དོན་དང་རྒྱལ་ཁབ་དང་མི་རིགས་དང་ད་འདི་འདྲའི་ལྟ་བཤལ་འདི་ཚོ་འདྲ་བོ་ཡིན་ན་དཔེ་མི་སྲིད་གལ་ཆེན་པོ་ར། རྒྱལ་ཁབ་ལ་ཡིན་གཅིག་མིན་གཅིག་སླེབས་ན་སོ་སོ་ལ་ལྟ་བཤལ་མང་པོ་ཞིག་རག་གི་ཡོད་ར། ཨ་ནི་དེ་ཚོ་སོ་སོ་འགན་མ་འཁྱེར་ཙང་རེད་མ་གཏོགས་ང་ཚོ་གཞོན་ནུ་ངོས་ནས་ལ་དངོས་གནས་ཁོ་རང་དེ་ཚོ་ད་ལྟ་ལ་སྤྲད་དང་སྤྲད་བཞིན་པའི་ད་ལྟ་ད་ང་རྒྱུན་ལས་མ་རེད་དེ་ཕལ་ཆེར་ད་ལྟ་ལ་སྤྲད་བསྡད་ཀྱི་ཡོད་རེད། ཁོ་རང་ཚོ་གི་འོ་འདི་ང་ཚོ་གཞོན་ནུ་ངོས་ནས་ལ་འཐུས་ཤོར་འགྲོ་ཡོད་མ་རེད་ཞུ་ཡ་ཡིན་ར། ཨ་ནི་ད་ལྟ་ངས་གཙོ་བོ་གཅིག་ཞུ་ཡ་གཅིག་ལ་ད་དབུས་ནས་ད་ལྟ་སྐོར་སྐྱོད་ལ་ཕེབས་ཀྱི་ཡོད་རེད། འདི་གཞོན་ནུ་ཡིན་པའི་ཞོར་དུ་ཨ་ནི་ད་ལྟ། ནས་བྱས་བྱས་ནས་མཇལ་བཅར་ཞུ་གི་ཡོད་ཞེས་ཞུ་ཡ་གཅིག་དེ་ཡིན། གཉིས་པ་ནི་ཆབ་སྲིད་ལས་འགུལ་དང་འབྲེལ་བའི་ད་ཐེངས་འདིར་མང་ཚོགས་མང་ཉུང་ལ་མ་ལྟོས་པའི་ང་ཚོ་གཅིག་འཛོམས་བསྡད་ཡོད་རེད་པ། དེ་ཡིན་དུས་ད་རིང་ཕྱི་ཟླ་5་པའི་གི་ཚེས་17་འདི་ང་ཚོ་རྒྱ་གར་ལ་ཕར་འཁོར་འགྲོ་གི་ཡོད། ཡིན་པ་ཡིན་ནའི་གི་ལས་ས་གནས་གཞོན་ནུ་གི་ཐོག་ནས་ཀྱི་རྒྱ་ནག་གི་གཞུང་ཚབ་མདུན་ལ། ཆུང་སྲིད་པཎ་ཆེན་རིན་པོ་ཆེ་རྒྱ་ནག་གཞུང་གིས་བཙན་ཁྲིད་འཇུ་བཟུང་བྱས་རྗེས་ནས་ད་ལོ་30་འཁོར་བའི་གི་དུས་དྲན་རེད། ད་འདི་ལ་མི་མང་དངོས་གནས་ཅིག་ད་རེས་གང་མང་མང་ཅིག་འཛོམས་ཐུབ་པ་ཡིན་ན། རྒྱ་ནག་གཞུང་གི་ཐོག་ནས་ཀྱི་ཆུང་སྲིད་ཁོང་གང་ཅི་1996་ནས་བྱས་རྗེས་ནས་གོང་མ་ནས་བྱས་རྗེས་ནས་འཇུ་བཟུང་བྱས་པ་རེད། དུས་ཚོད་རིང་པོ་ཅིག་རིང་ལ་རྒྱ་ནག་གཞུང་གིས་ཧམ་བཤད་བྱས་རྗེས་ནས་ང་ཚོ་ཤེས་ཀྱི་མེད་གནས་ཚུལ་པཎ་ཆེན་རིན་པོ་ཆེ་གིས་གང་ཅི་ཆུང་སྲིད་ཁོང་ཡོད་མ་རེད་ཟེར་རྗེས་ནས་ཧམ་བཤད་བྱས་པ་རེད། བོད་དང་བོད་མིས་གཙོ་བོར་བྱས་པའི་གི་བོད་དོན་རྒྱབ་སྐྱོར་བ་ཚང་མས་ཀྱི་མུ་མཐུད་ནས་ལས་འགུལ་སྤེལ། རྒྱལ་ཁབ་ཁག་གི་གནོན་ཤུགས་སྤྲད་པའི་གི་རྒྱུ་མཚན་ལ་བརྟེན་བྱས་བྱས་ནས་ཁེ་ན་ཌ་གི་གྲོས་ཚོགས་ནང་ལོགས་ལ་རྒྱ་ནག་གི་སྙན་ཞུ་ཚོགས་ཆུང་གཅིག་གི་སྐབས་ལ་ཨ་ནི་ཆུང་སྲིད་ཁོང་མི་མང་དཀྱུས་མ་ནང་བཞིན་བྱས་བྱས་རྒྱ་ནག་གི་མི་སེར་དཀྱུས་མ་ནང་བཞིན་བྱས་བྱས་ནས་སློབ་སྦྱོང་བྱས་ནས་བསྡད་ཡོད། ཁོ་རང་སྒེར་གྱི་ཐུགས་འདོད་ལ་འདོད་པ་ལ་ཨ་ནི་ཕྱིའི་མི་དང་མཉམ་དུ་འབྲེལ་བ་བྱས་ཀྱི་འདོད་པ་ཞིག་མི་འདུག་ཟེར་བྱས་ནས་རྒྱ་ནག་གཞུང་འདི་འདྲ་ལན་རྒྱག་དགོས་ཀྱི་བོད་པའི་ད་ང་ཚོའི་བོད་པའི་ང་ཚོ་འཐབ་རྩོད་པ་གཙོས་པའི་བོད་གཞུང་གཙོས་པའི་ལས་འགུལ་ཚོགས་པ་གཙོས་པའི་བོད་དོན་རྒྱབ་སྐྱོར་བའི་ལས་འགུལ་སྤེལ་བའི་རྒྱུ་མཚན་བརྟེན་བྱས་ནས་རྒྱ་ནག་ཁ་གྲག་དགོས་ཀྱི་གནས་སྟངས་ཅིག་བྱུང་རེད། འདི་བྱས་ལ་ལོ་མང་གི་རྗེས་ལ་རྒྱ་ནག་གཞུང་གིས་ཁ་གྲག་བྱས་ནས་ད་པཎ་ཆེན་རིན་པོ་ཆེ་ཆུང་སྲིད་ཁོང་དགེ་འདུན་ཆོས་ཀྱི་ཉི་མ་ཁོང་ཨ་ནི་ཅིག་མི་སེར་དཀྱུས་མ་བྱས་ཤིང་རྒྱ་ནག་མི་སེར་དཀྱུས་མ་ནང་བཞིན་བྱས་བྱས་ནས་ཁྱིམ་ཚང་གི་འཚོ་བ་སྐྱེལ་བཞིན་བསྡད་ཡོད་ཟེར་གྱི་འཁྱོག་གཏམ་དང་ཅིག་བྱས་ཏེ་གནས་སྟངས་བྱུང་བ་རེད། དེ་ཡིན་དུས་ང་ཚོའི་ངོས་ནས་ཀྱི་མུ་མཐུད་ནས་འབད་བརྩོན་བྱེད་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། ད་ཆ་ང་ཚོས་རྒྱ་ནག་གཞུང་ལ་འབོད་སྒྲ་སྒྲོག་བཞིན་འདུག་ད་ཆ་ང་ཚོས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་བཞིན། ཇི་སྲིད་ཆུང་སྲིད་ཁོང་གློད་གྲོལ་མ་བྱས་བར་དུ་ང་ཚོའི་ངོས་ནས་ཀྱི་མུ་མཐུད་ལས་འགུལ་སྤེལ་གྱི་འཐབ་རྩོད་བྱེད་ཀྱི་ཡིན་ཟེར་ཏེ་གནད་དོན་གཅིག་རེད། ཆུང་སྲིད་ཁོང་གི་གནད་དོན་གཞི་བཞག་ཐོག་ནས་བོད་ནང་ཡོད་དངོས་ཡོད་གནས་སྟངས་ཐོག་ནས་ཀྱི་ག་ཚོད་ཛ་དྲག་ཆགས་ཀྱི་ཡོད་མེད། ལོ་ཆུང་བྱིས་པ་འཛམ་བུ་གླིང་ནང་གི་བཙོན་པ་ཆུང་ཤོས་དེ་ལོ་6་བྱས་པ་དེ་སྐབས་དེའི་སྐབས་ལ་དགེ་འདུན་ཆོས་ཀྱི་ཉི་མ་ཁོང་རེད། དེ་ཚོ་ད་ལྟའི་གནས་སྐབས་ལ་ཆབ་སྲིད་ཀྱི་བརྒྱུད་རིམ་གྱི་ཐོག་ནས་བཙོན་པ་དུས་ཡུན་རིང་ཤོས་ཅིག་གི་གནས་བབ་ཀྱི་ཆགས་ཡོད་རེད། དེ་ཚོ་དེ་ཚང་མ་ལོ་གཞི་བཅོལ་ཐོག་ནས་ཀྱི་བོད་ནང་ལ་དངོས་ཡོད་གནས་སྟངས་ག་ཚོད་ཛ་དྲག་ཆགས་ཀྱི་ཡོད་མེད་དེ་རྒྱལ་སྤྱིའི་ནང་ལོགས་ལ་ལས་འགུལ་སྤེལ་ཏེ་ཞུ་གཏུག་བྱས་ན་ང་ཚོ་གོ་སྐབས་ཡག་པོ་ཅིག་རེད། ངས་འདོད་ད་ལན་5 པའི་17། ད་དེ་ཞུ་ཞུ་ཡས་ལ་བདེ་པོ་མེད་དུས་དེ་གཟའ་སྤེན་པ་རེད་ཞེས་པ་ལ་གཟའ་མཇུག་སྐྱེལ་ཡོད་དོ། དེ་དུས་གཟའ་ཡི་ཕྱོགས་ནས་དེ་རྣམ་པ་ཚོ་དཔེ་སྟབས་བདེ་བ་མེད་ན་བསམ་གྱི་འདུག་དེ་ཚོ་དེ་ཚང་མ་ལ་དགོངས་པ་བཞག་བྱས་ནས་ད་ལན་5 པའི་17འདི་ལ་ཚང་མས་འགན་འཁྱེར་བྱས་ནས་ཨ་ནི་རྒྱ་ཆེ་འཛོམས་གནང་བ་ཞེས་བྱས་ནས་གསལ་བསྒྲགས་དང་ཨ་འདི་འདི་ད་ལན་ཕུལ་ཡོད། ཐུགས་རྗེ་ཆེ། འགྲོ་བ་ན་སྲིད། ད་དྲི་བ་དྲིས་ལན་མེད་པ་ཡིན་ན་རེད། ད་ང་ཚོ་དྲི་བ་དྲིས་ལན་དེ་ད་རང་མཚམས་བཞག་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་མ། དྲིས་ལན་དེ་དྲི་བ་དྲིས་ལན་དེ་མ། ལོ་རྒྱུས་ཐོག་ལ་མཛད་རྗེས་གང་ཡོད་པ་དེ་མ་ཞུས་གོང་ནས་ཉེ་བའི་གནད་དོན་ཁ་ཤས་ཞུས་ཡོད་པ་ཡིན་ན། 2020ལོ་ལ་རྒྱ་ང་རང་ཚོའི་འཕགས་བོད་གཉིས་ཀྱི་ས་མཚམས་བོད་དང་རྒྱ་གར་གྱི་ས་མཚམས་ལ་རྒྱ་གར་གྱི་དམག་མི་དང་ཨ་ནི་དེ་རྒྱ་ནག་གི་དམག་མི་འཐབ་འཛིང་བྱས་པའི་སྐབས་ལ་རྒྱ་གར་ནས་ཡིན་པའི་གི་ག་ཅེ་གསར་འགྱུར་བརྒྱུད་ལམ་ཞིག་གི་ནང་ལོགས་ལ་ལ་དྭགས་ནས་ཡིན་པའི་མཁས་དབང་གི་མིང་འཁྱེར་ཏེ་གཞུང་ཞབས་ཟུར་དེ་གཞུང་ཚབ་ཟུར་པ་རེད། པིས་ཚོགས་སྡེ་འདི། རྒྱལ་བ་རིན་པོ་ཆེ་ལ་ཞིག་ག་ཅེ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་གྱི་གནས་ཚུལ་ནང་ལོགས་ལ་གཞི་མེད་སྐྱོན་བརྗོད་ཀྱི་ལས་དོན་དེ་བྱས་ཡོང་དུས་ཙམ་ལ་གཞོན་ནུ་ཚོགས་སྒྲིག་འཛུགས་ངོས་ནས་ཐད་ཀར་པིས་ཚོགས་སྡེ་ལ་འབྲེལ་བ་ཞུས། ཁྱེད་རང་གིས་བྱ་ངན་བྱས་པ་དེ་ལ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད་དམ། ལ་དྭགས་ནང་ཚོགས་དང་དགོན་ཚོགས་ལ་ང་ཚོས་འབྲེལ་བ་ཞུས་ཞེས་བྱས་ནས་དུས་དང་མཚུངས་པའི་ལས་འགུལ་སྤེལ་དགོས་འདུག་ཞེས་བྱས་ནས་འབྲེལ་བ་ཞུས་ཡོད། དེ་ཞུས་པ་ནང་བཞིན་ཐོག་ནས་ཀྱི་ལ་དྭགས་ཀྱི་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་དབུས་པའི་ཀྱི་ལ་དྭགས་དགོན་ཚོགས་ནང་ཚོགས་ཐོག་ནས་ཀྱི་ལས་འགུལ་སྤེལ་གནང་སོང་། དེ་ཡིན་དུས་ལས་འགུལ་དེ་གྲུབ་པའི་རྗེས་ལ་ཁོང་རྣམ་ཚོ་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞེས་བྱས་ནས། ང་ཚོས་ཕྱག་བྲིས་བསྩལ། ད་དེ་ནས་2023ལོ་ལ་རྒྱལ་བ་རིན་པོ་ཆེ་གི་རྒྱལ་བའི་སྐུའི་ཕོ་བྲང་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་ཐུགས་བརྩེ་བ་ཆེན་པོ་བྱས་བྱས་ནས་རྒྱ་གར་གྱི་ལོ་ཆུང་བྱིས་པ་ཅིག་ལ་སྐུ་རྩེད་རྩེ་བའི་གི་གང་ཅི་ཐུགས་བརྩེ་བ་ཆེན་པོས་སྐུ་རྩེད་རྩེ་བའི་གི་བརྙན་ཐུང་ཅིག་ཕྱིའི་དྲ་བའི་ཐོག་ནས་ཀྱི་བེད་སྤྱོད་ལོག་པ་བཏང་ཅིག་འདི་གི་བེད་སྤྱོད་ཡོང་ཁུལ་བྱས་པའི་ཐོག་ནས་ཀྱི་རྒྱལ་བ་རིན་པོ་ཆེ་རྒྱ་གར་དང་རྒྱལ་སྤྱིའི་ནང་ལོགས་ལ་མཚན་ཤས་བཟོ་ཡ་དང་དེ་འདྲའི་ཐོག་ནས་མཛད་དཀའ་བཟོ་ཡ་གི་ཐབས་ཤེས་བྱས་པ་རེད། ང་ཚོ་ལ་བློ་ཡུལ་དུ་ཤོང་དཀའ་བའི་གནས་སྟངས་བྱུང་བ་རེད། དེའི་སྐབས་ལ་ཆ་མཚོན་ནས་དཔེར་ན་ཀྱི་བོད་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཁྱབ་ཁོངས་ཐོག་གི་ས་གནས་ཚང་མ་ལ་ང་ཚོས་བཀོད་ཁྱབ་བཏང་ཞིང་། དུས་དང་མཚུངས་པའི་གི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་དགོས་ཡོད་ཐག་ཟེར་ནས་ཞུས་ཡོད། ཞུ་བ་རྡ་རམ་ས་ལ་ཆ་མཚོན་པ་ཡིན་ན་བོད་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་སློབ་ཕྲུག་ཚོགས་པ་དང་གཞོན་སྐྱེས་ཚོགས་པ་ཐུན་མོང་ཐོག་ནས་ཀྱི་ཞུ་བ་རྡ་རམ་ས་ལ་ང་ཚོས་གཞི་རྒྱ་ཆེ་བའི་གི་ལས་འགུལ་སྤེལ། དབུས་སྤྱི་ཁྱབ་རྒྱུན་ལས་ཁང་ཆེད་མངགས་ལྡི་ལིར་འགྲོ་བྱས་ནས། ད་ལྟ་དེ་NDTVགསར་ཁང་གཙོས་པའི་གསར་འགྱུར་བརྒྱུད་ལམ་ཁག་གི་ལས་ཁུངས་ཕྱི་ལོགས་ལ་ང་ཚོའི་ངོས་ནས་ཀྱི་སྐད་འབོད་ཀྱི་ལས་འགུལ་སྤེལ་བ་ཡིན། རྩོམ་སྒྲིག་འགན་འཛིན་དང་ཐུག་པ་ཡིན། ཁྱེད་རང་ཚོས་ད་ལན་དེ་བྱ་ངན་བྱས་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་བོད་དང་བོད་མི་ཙམ་དུ་མ་ཟད་པའི་གི་རྒྱལ་བ་རིན་པོ་ཆེ་ལ་དད་གུས་དང་དམ་ཚིག་གཡོ་བ་མེད་པའི་གི་མི་མང་ས་ཡ་མང་པོ་གི་སེམས་ནང་ལ་རྨ་ཁ་བཟོས་སོང་། མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ནས་ཞུས་པ་ཡིན། ད་ག་ནང་བཞིན་གྱི་ཉེ་བའི་གི་ཆར་གྱི་གནད་དོན་ཞིག་ཞུས་མིན་པ་ཡིན་ན། ད་ལྟ་དེ་ཨོ་སི་ཀྲོ་ལི་ཡ་གི་གནས་བཞུགས་ཀྱི་སྡིངས་ཆའི་ལས་གཉེར་སེང་གེ་ཟེར་བ་ཞིག་ཁོ་རང་གིས་གང་ཅི་ཤེས་ཡོན་གྱི་ཤེས་ཕོད་མེད་པ་དེ་ང་ཚོ་ཉན་གྱི་ཉན་མ་ཐུབ་ཡས་ཀྱི་རྒྱལ་བ་རིན་པོ་ཆེ་ལ་གང་ཅི་འདི་འདྲའི་ཐོག་ནས་ཀྱི་མཚན་སྨད་ཞུ་ཡས་དང་འདི་འདྲའི་གནས་ཚུལ་ཞིག་ཐོན་ཡོང་དུས་ཙམ་པ་ལ། བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཚང་མ་ནང་ལོགས་ནས་གཞོན་ནུ་ལྷན་ཚོགས་ཚོགས་གཙོ་ཨང་དང་པོ་འདོན་བྱས་ནས་ང་ཚོ་ཁ་གཏད་བཅག་ད་ལྟའི་ང་ཚོའི་ངོས་ནས་ཀྱི་བསྒྲགས་གཏམ་སྤེལ་བ་ཡིན། མཐའ་གཅིག་ཏུ་ངོ་རྒོལ་སྐྱོན་བརྗོད་ཡོད་ཟེར་ཞུས། འདི་ཞུས་པ་ཡི་རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གཙུག་ཏུ་བཀུར་ཞིང་། རྒྱལ་བ་རིན་པོ་ཆེ་གི་སྐུ་ཚོགས་དང་རྒྱལ་བ་རིན་པོ་ཆེ་གི་གང་ཅིའི་མཚན་གནས་ཀྱི་ཐོག་ལ་སྲོག་བློས་བཏང་ཐུབ་མཁན་གྱི་སྒྲིག་འཛུགས་རེད། མང་ཚོགས་ཁག་གིས་དྲི་བ་བཏང་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་བར་ལ་འབྲེལ་བ་ག་རེ་ཡོད་ཅེས་ནས་དྲི་བ་བཏང་ཡོད་པའི་སྐབས་ལ་ལན་གསལ་པོ་ཅིག་རྒྱག་གི་ཡོད། རྒྱལ་བ་རིན་པོ་ཆེ་དང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་བར་གྱི་འབྲེལ་བ་འདི་བླ་མ་དང་སློབ་མའི་འབྲེལ་བ་ཡོད། ཕ་དང་བུའི་འབྲེལ་བ་ཡོད། མགོ་དང་མཇིང་པའི་འབྲེལ་བ་ཡོད་ཟེར་ནས་ཞུས་ཏེ། དེ་ཡིན་དུས་ཙམ་པ་སུ་གཅིག་ཕྱིའི་དགྲ་བོ་ཡིན་པ་ནས་འདྲ་འདུག་ནང་ལྟར་དུ་དཀྲུག་ཤིང་སྤེལ་ཏེ་ཡིན་གཅིག་གི་ཐབས་ཤེས་བྱས་པ་ཡིན་པ་ནས་ལམ་ལྷོང་ཡོང་གི་མ་རེད་ཟེར་ནས་ཞུས་ཏེ་ཡོད། རྒྱལ་བ་རིན་པོ་ཆེ་བཀའ་སྙིང་ལ་བཅངས་ཤིང་། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་སྤྱི་ཁྱབ་རྒྱུན་ལས་ཁང་འགན་འཁྱེར་བའི་སྐབས་ལ་རྒྱལ་བའི་བཀའ་ལུང་འདྲེན་བེད་སྤྱོད་བྱས་ཤིང་། ང་ཚོ་གཟིམ་ཆུང་མཇལ་ཁ་བྱེད་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་ང་ཚོ་འདིར་གསུངས་སོང་། དེ་འདྲའི་ཐོག་ནས་ག་དུས་མིན་ནས་ཀྱི་ལུང་འདྲེན་བྱེད་ཀྱི་མེད། རྒྱུ་མཚན་འདི་རྒྱལ་བའི་བཀའ་སྙིང་ལ་བཅངས་ཤིང་ལས་ཀ་བྱེད་མཁན་སྒྲིག་འཛུགས་ཅིག་རེད། དེ་ཚོ་ནས་མང་ཚོགས་ནང་ལོགས་རྣམ་པ་ཚོ་འདི་འདྲའི་ཐོག་ནས་གང་ཅིའི་ཅིག་ཁ་ཅིག་གི་ཐོག་ནས་ཨོ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རང་བཙན་འཐབ་རྩོད་བྱེད་བཞིན་ནས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་མཁན་དང་དབུས་བོད་མིའི་སྒྲིག་འཛུགས་མཛད་དཀའ་བཟོ་མཁན་དང་ཟེར་ནས་གསུང་གི་ཡོད་པ་ཡིན་ན། མང་ཚོགས་ཐུགས་བདེ་པོ་གནང་རོགས་བྱེད་ཨ་ཞེས་ཞུ་ཡ་ཡིན། དེ་ཡིན་དུས་སྒྲིག་འཛུགས་འདིའི་དམིགས་ཡུལ་འབྲུ་དོན་གཞིར་བཞག་ཐོག་ནས་དམིགས་ཡུལ་དོན་ཚན་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཀྱི་དབུ་འོག་དཔུང་འདེགས་ཀྱི་ཕྱག་ལས་བྱས་ནས་གཞོན་ནུའི་དམིགས་ཡུལ་དོན་ཚན་དང་པོ་དེ་རེད། ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ག་དུས་ཚོགས་པ་ཡིན་ནའི་གི་གྲོས་ཆོད་ནང་ལོགས་ནས་གལ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་གི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཟེར་གྱི་ང་ཚོའི་ངོས་ནས་ཀྱི་འདི་དང་འབྲེལ་བའི་གི་གོ་བསྡུར་སྦྱང་བཤད་བྱས་ཤིང་ཚོགས་འདུ་ཚོགས་བྱས་ནས་གྲོས་ཆོད་གཏན་འབེབས་གནང་དགོས་རེད། བསྟན་འཛིན་པ་འདི་འདྲའི་ཐོག་ལ་མང་ཚོགས་ནང་ལོགས་འདི་འདྲ་གསུང་མཁན་ཡོད་པ་ཡིན་ན་མང་ཚོགས་བློ་བདེ་པོ་འདྲ་པོ་བྱེད་བྱས་ནས་ཞུ་ཡས་གཅིག་གཉིས་ཐད་ནས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ད་ཅི་ཞུས་པ་ནང་བཞིན་ཆབ་སྲིད་ཀྱི་ལས་འགུལ་ད་གང་ཅིའི་ལས་དོན་སྤེལ་ཡས་དེ་གཞོན་ནུའི་ལས་འགུལ་ནང་ལོགས་ནས་གནད་འགག་ཆེ་ཤོས་ཅིག་རེད། ཉེ་བའི་ཆར་རྣམ་པ་ཚོའི་ཐོག་ནས་ཀྱི་ཐུགས་སྣང་གནང་ཡོད་མེད་པ་ཡིན་ན་རྒྱ་གར་ནང་ལོགས་ལ་ང་ཚོས་གཞི་རྒྱ་ཆེ་བའི་གི་ལས་འགུལ་ཞིག་སྤེལ། ལས་འགུལ་འདི་རྒྱ་གར་རྒྱལ་ཡོངས་གང་ཅི་ཟླ་བ་གཉིས་ཀྱི་རིང་ལ་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཞིག་ལས་འགུལ་འདི་ཐོག་མར་འགོ་བཙུགས་ས་འདི་འཕགས་བོད་གཉིས་ཀྱི་ས་མཚམས་བོད་དང་རྒྱ་གར་གྱི་ས་མཚམས་འདི་གི་ཨ་རུ་ན་ཅལ་པར་དེཤ་རྟ་དབང་ལ་ཡོད་པའི་གི་འབུམ་ལ་ནས་ང་ཚོས་འགོ་བཙུགས་པ་ཡིན། ལས་འགུལ་འགོ་བཙུགས་ཡོང་དུས་ཙམ་པ་འབུམ་ལ་གི་ས་མཚམས་ནས་ང་ཚོ་སྐད་འབོད་རྒྱབ་བྱས་བྱས་ནས་བོད་སྒྲ་སྒྲོག་བྱས་ནས་འགྲོ་བའི་སྐབས་ལ་ས་ཚིགས་གཅིག་ནས་གང་ཅི་དྲག་པོའི་དམག་མི་དང་རྒྱ་གར་གྱི་དམག་མིའི་ཐོག་ནས་ང་ཚོ་བཀག་སོང་། དེ་ཡིན་དུས་ཙམ་པ་ལ་སོ་སོའི་གི་ཕ་སའི་སྒང་སོ་སོའི་གི་རྒྱལ་ཁབ་ཀྱི་སྒང་ལ་དྲག་པོའི་དམག་མི་ལངས་ཐུབ་མཐོང་ཡོང་དུས་ཙམ་པ་ལ་སེམས་ལ་ཚོར་བ་ཆེན་པོ་བྱུང་། དམིགས་བསལ་གྱི་ཕ་ཡུལ་གྱི་ས་ཐོག་མིག་གི་མདུན་ལ་མཐོང་བྱས་བྱས་ནས་འདིའི་སྒང་ལ་དྲག་པོའི་དམག་མི་ལངས་ཐུབ་མཐོང་ཡོང་དུས་ཙམ་པ་ལ་ཚོར་བ་ཆེན་པོ་བྱུང་། རྒྱང་ཐག་གི་ཐོག་ནས་ཀྱི་དྲག་པོའི་དམག་མི་འདི་བྱས་བྱས་ནས་རྒྱང་ཐག་རིང་པོ་མེད་པའི་སྒང་ལ་བོད་སྒྲ་སྒྲོག་པ་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་བོད་ཀྱི་བདག་པོ་བོད་མི་ཡིན། བོད་རྒྱལ་ལོ་ཞེས་བྱས་ནས་དེ་ཡིན་དུས་ལས་འགུལ་འདི་འགོ་བཙུགས་ཡོང་བའི་སྐབས་ལ་གང་ཅི་ཕ་ཡུལ་གྱི་ས་ཐོག་ནས་དྲག་པོའི་གི་མདུན་ས་ལ་བོད་སྒྲ་སྒྲོག་བྱས་ནས་ང་ཚོ་ལས་འགུལ་འགོ་བརྩམས་པ་ཡིན། ད་གང་ཅི་ཕ་ཡུལ་གྱི་ས་ཐོག་མཐོང་ཡོང་བ་དང་དེ་འདྲའི་གནད་དོན་ས་ཆ་ཞིག་འབྱོར་ཡོང་དུས་ཙམ་པ་ལ་སེམས་ནང་ལ་ཚོར་བ་ཆེན་པོ་བྱུང་། བྱེད་ཐབས་གང་ཡང་མི་འདུག་ང་ཚོ་དེ་ལས་འགུལ་ནང་ཡོད་པ་ཚང་མ་ལ་ལྷུ་གཅིག་ལ་བྲིས་བྱས་ནས་རུ་གཅིག་ལ་བྲིས་བྱས་ནས་གངས་རིའི་ར་བས་བསྐོར་བའི་ཞིང་ཁམས་གསོལ་འདེབས་བྱས་བྱས་ནས་སྐུ་ཕྱག་འཚལ་གསོལ་འདེབས་ཞུས་ཡོད། སྨོན་ལམ་གསོལ་འདེབས་ཀྱི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་སྐུ་གཟུགས་བདེ་ཐང་ཅན་གྱི་ཐོག་ནས་རང་དབང་དང་རང་བཙན་ལྡན་པའི་གི་བོད་རྒྱལ་ཁབ་ནང་ལོགས་ལ་བསྐྱར་དུ་ཞབས་སོར་འཁོད་པར་ཤོག་བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་བར་ཤོག་ཟེར་བྱས་ནས་དེ་འདྲའི་ཅིག་གི་སྨོན་ཚིག་དང་སྦྲགས་བྱས་ནས་ང་ཚོས་ལས་འགུལ་བརྩམས་པ་ཡིན། ཕྱི་ཟླ་11གི་ཚེས་23ཉིན་གང་དེ་ལ་སྐས་འཛེག་མ་ཎི་ང་ཚོ་འགྲོ་དགོས། བོད་དུ་ད་སྐས་འཛེག་མ་ཎི་ཚང་མས་མཁྱེན་གྱི་རེད་པ་ལ། སྐས་འཛེག་མ་ཎི་འདི་ལོ་རྒྱུས་ནང་ལོགས་ནས་ས་ཚིགས་གལ་ཆེ་ཤོས་གཅིག་ཆགས་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་ཐོག་མར་ཞབས་ཀྱིས་བཅགས་སའི་གི་ད་རྒྱ་གར་གྱི་ས་ཚིགས་འདི་རྟ་དབང་ལ་ཡོད་པའི་གི་སྐས་འཛེག་མ་ཎི་རེད། ང་ཚོ་ཚང་མ་ལོ་བོད་དུ་བོད་མི་གི་སྐུ་ཚབ་བྱས་རྗེས་སྐས་འཛེག་མ་ཎི་ཕྱིན་ཡོད། སྐས་འཛེག་མ་ཎི་ཕྱིན་རྗེས་ནས་ཆོས་ཕྱོགས་ཀྱི་ལས་འགུལ་སྤེལ་བ་ཡིན། ཆབ་སྲིད་ཀྱི་ལས་འགུལ་སྤེལ་བ་ཡིན། ད་ཅི་ཞུས་པ་ནང་བཞིན་སྨོན་ལམ་གསོལ་འདེབས་ཞུས་ཡོད། རྟ་དབང་ལ་ཡོད་པའི་གི་བོད་དོན་རྒྱབ་སྐྱོར་གནང་མཁན་གྱི་གངས་ཅན་ལྷུན་གྲུབ་གྲགས་པ་ལགས་རྒྱུན་རིང་པོ་བོད་དོན་རྒྱབ་སྐྱོར་གནང་བྱས་ནས་བཞུགས་ཤག་ལྷུན་གྲུབ་གྲགས་པ་ལགས་ག་རེ་གསུངས་སོང་ཞུས་པ་ཡིན་ན། དེ་སྐས་འཛེག་མ་ཎི་གི་ས་ཐོག་ལ་59གི་རྗེས་ལ་བོད་མིའི་གི་ཆབ་སྲིད་ལས་འགུལ་འདི་འདྲའི་ཤུགས་ཆེན་པོ་སྤེལ་བ་འདི་ད་རེས་ཐེངས་དང་པོ་རེད་ཞེས་གསུངས་སོང་། དེ་ཡིན་དུས་ལོ་རྒྱུས་རང་བཞིན་ལྡན་པའི་གི་ལས་འགུལ་བཞག་བྱས་ནས་ང་ཚོས་ལས་འགུལ་བརྩམས་ཡིན། ཟླ་བ་གཉིས་ཀྱི་བརྒྱུད་རིམ་ནང་ལོགས་ལ་དཀའ་ངལ་མང་པོ་ཞིག་ལ་གདོང་ལེན་བྱེད་དགོས་ཀྱི་གནས་སྟངས་བྱུང་། གནམ་གཤིས་ཀྱི་ཐོག་ནས་འདི་འགྱུར་བ་ཆེན་པོ་རེད་ཤག་རྟ་དབང་ནས་འགོ་བཙུགས་ཡོང་དུས་ཙམ་པ་ལ་ལམ་ཁ་མང་པོ་ཞིག་ལ་གངས་བརྒྱབ་བྱས། ད་ག་ནང་བཞིན་རྒྱ་གར་དབུས་ཀྱི་ས་ཚིགས་མང་པོ་ནང་ལོགས་ལ་ཉིན་མཚན་མེད་པར་ཆར་པ་བཏང་ཡོད། ས་ཚིགས་ཁག་ཅིག་ལ་ཞོགས་པ་ཆུ་ཚོད་5པ་ནས་འགོ་བཙུགས་པའི་མེད་ནས་དེ་མཚན་གྱི་ཆུ་ཚོད་2པ་3པ་མ་གཏོགས་འབྱོར་མ་སོང་། ཡིན་མིན་ལ་ལུས་པོ་དང་ད་ག་ནང་བཞིན་སོ་སོའི་དུས་ཚོད་ཐོག་ལ་དཀའ་ངལ་ག་རེ་འཕྲད་མིན་ལ་མ་ལྟོས་པའི་གི་གདོང་ལེན་བྱས་བྱས་ནས་ལས་འགུལ་ང་ཚོ་ངོས་ནས་མཇུག་ཁྲིད། ལས་འགུལ་གྱི་བརྒྱུད་རིམ་ནང་ལོགས་ལ་བརྡབ་སྐྱོན་བྱུང་བྱས་བྱས་ནས་མང་པོ་བྱུང་སོང་། འཐབ་གྲོགས་གཅིག་ཨ་སམ་གོ་བ་ཊི་ལ་བརྡབ་སྐྱོན་བྱུང་བྱས་ནས་ཟླ་བ་གཅིག་མ་ཟིན་ཅིག་སྨན་ཁང་ལ་བཞུགས་པའི་གནས་སྟངས་བྱུང་བ་རེད། འཐབ་གྲོགས་གཅིག་ལམ་ཁ་དེ་ཆ་ཏིས་གར་པུ་ལི་ས་ནང་ལ་ཡོང་བསྡད་པའི་སྐབས་ལ་བརྡབ་སྐྱོན་བྱུང་བྱས་ནས་བེང་ལོར་ལ་ཕེབས་དགོས་པའི་གནས་སྟངས་བྱུང་སོང་། འཐབ་གྲོགས་གཅིག་ལག་ནའོ་ལ་གང་ཅི་བརྡབ་སྐྱོན་བྱུང་བྱས་ནས་ཛ་དྲག་དེར་བྱུང་སོང་། དེ་ཙམ་པ་འདི་འདྲའི་ཐོག་ནས་ཛ་དྲག་ག་རེ་ཡོད་མེད་ལ་མ་ལྟོས་པའི་གི་ང་ཚོས་གདོང་ལེན་བྱས་བྱས་ནས་འབད་བརྩོན་བྱས། སྐབས་འདིའི་སྐབས་ལ་ལས་འགུལ་ནང་མཉམ་ཞུགས་བྱེད་མཁན་དང་ང་ཚོ་གོ་སྒྲིག་བྱེད་མཁན་ལ་གི་བསམ་བློ་གཅིག་དཀའ་ངལ་ག་རེ་ཡིན་ནའི་ང་ཚོས་གདོང་ལེན་བྱེད་ཀྱི་ཡིན། བོད་མིའི་རང་དབང་འཐབ་རྩོད་ཀྱི་ནང་ལོགས་ལ་བོད་མིས་སྣེ་ཁྲིད་བྱས། ང་ཚོས་བློས་གཏོང་བྱས། ང་ཚོས་དཀའ་ལས་མ་བརྒྱབ་པ་ཡིན་ན་སུ་གི་མདུན་ལ་ཐོན་བྱས་འགྲོ་གི་མ་རེད།